རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གིས་ཚང་མར་འཚམས་འདྲི་བདེ་ལེགས་ཞུ་གི་ཡོད། ང་རྣམ་རྒྱལ་ཤཱསྟྲི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཇིག་རྟེན་ཁྱོན་ཡོངས་ཀྱི་བདེ་དོན་གྱི་ཆེད་དུ་ཆོས་སྲིད་ཀྱི་མཛད་འཕྲིན་མཐའ་ཡས་པ་ཞིག་བསྐྱངས་ཡོད་པའི་ཁོངས་ནས། ཐུགས་བསྐྱེད་དམ་བཅའ་གསུམ་གྱི་ཁོངས་ནས་ད་རིང་གི་ཀུན་གླེང་ལས་རིམ་ནང་ལ་ཡང་། ཀུན་ཁྱབ་འགན་འཁུར་དང་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་གོང་འཕེལ་གྱི་མཛད་འཕྲིན་སྐོར་ལ་ཡང་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་ལ་ཡང་བཅར་འདྲི་ཞུས་པའི་བརྙན་པར་དེ་རྣམ་པ་ཚོར་སྤྱན་འདྲེན་ཞུ་ཡི་ཡིན། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་ད་རིང་ནིའུ་ཡོག་ཆིབས་བསྒྱུར་གནང་བ་དང་སྟབས་བསྟུན་ཏེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ཐུགས་བསྐྱེད་དམ་བཅའ་གསུམ་སྐོར་ལ་ནས་ལེ་ཚན་དང་པོ་ཨ་ནི་ཅིག་ཆོས་དང་མ་འབྲེལ་བའི་བཟང་སྤྱོད་སྐོར་ལ་ཡང་བཅར་འདྲི་ཞུ་ཡས་ཀྱི་གོ་སྐབས་གསོལ་རས་གནང་བ་དེ་ཐོག་མར་ཅིག་བཀའ་དྲིན་ཆེ་ཞུ་དང་ཆབས་ཅིག་དེ་ཆིབས་བསྒྱུར་གནང་བ་ལ་ཡང་ང་ཚོས་གུས་བསུའི་འཚམས་འདྲི་ཞུ་གི་ཡིན། ཐུགས་རྗེ་ཆེ། རིན་པོ་ཆེ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་མཛད་འཕྲིན་མཐའ་ཡས་པ་ཅིག་བསྐྱངས་ཡོད་རེད། དེའི་ཁོངས་ནས་ད་ཅིག་མཛད་ཆེན་གསུམ་ཞུས་ནའི་རེད། ཡང་མིན་ན་ཅིག་ཐུགས་བསྐྱེད་དམ་བཅའ་གསུམ་པོ་འདི་ཕལ་ཆེར་ད་མཛད་པ་འཕྲིན་ལས་ནང་ནས་ད་མཛད་ཆེན་གལ་ཆེ་ཤོས་ཅིག་འདུག་ཅེས་ཕལ་ཆེར་ཆགས་བསྡད་ཀྱི་ཡོད་ས་རེད། དང་པོ་དེ་ལ་ཡང་སྐྱབས་མགོན་རིན་པོ་ཆེ་དེ་འདྲའི་གི་ཐུགས་བསྐྱེད་དམ་བཅའ་གསུམ་ཅིག་བཞེས་གནང་ཡས་འདི་གི་རྒྱབ་ལྗོངས་དང་དགོས་མཁོ་འདྲ་བོ་དེ་ག་འདྲའི་ཅིག་ཐོག་ནས་དེ་ཅིག་ཐུགས་བསྐྱེད་དེ་ཅིག་བཞེས་གནང་ཡོད་ན། དེའི་རྒྱབ་ལྗོངས་དང་དགོས་མཁོ་དེ་ད་ཚང་མས་མཁྱེན་གསལ་རེད། དུས་རབས་20་པ་དང་དུས་རབས་21་པ། གོང་ས་མཆོག་གིས་འཇིག་རྟེན་ཁྱོན་ཡོངས་ལ་མཛད་པ་འཕྲིན་ལས་བསྐྱངས་པའི་སྐབས་དེ་ལ་ཡ། འཇིག་རྟེན་སྤྱི་ཡོངས་ཀྱི་འགྲོ་བ་ཐམས་ཅད་དང་ལྷག་པར་དུ་འགྲོ་བ་མིའི་རིགས་ལ་ཡ། ད་སྡུག་བསྔལ་སེལ་ཡ་དང་བདེ་བ་སྒྲུབ་ཡ་གི་མཛད་ཁུར་དེ་རྗེ་སངས་རྒྱས་བྱང་ཆུབ་སེམས་དཔའ་ཚང་མའི་ཐུགས་རྗེ་གི་ནང་ལ་ཡོད་བསྡད་པ་ཅིག་རེད། དེ་ནང་བཞིན་འཕགས་པ་སྤྱན་རས་གཟིགས་ཀྱིས་གདུལ་བྱའི་ཁམས་ལ་གཟིགས་ནས་ད་ལྟའི་གནས་སྐབས་ལ་གང་དགོས་མཁོ་ཆེ་བ་དེ་མཛད་པའི་ནང་ནས་གཙོ་བོར་དང་ཐུགས་རྗེ་དང་གི་གཙོ་བོ་རབ་ཅིག་བཞེས་བྱས་འདུག་སུ་རེད། དེ་འདྲ་སོང་ཡིན་ཙང་། འཇིག་རྟེན་སྤྱི་ཡོངས་ཀྱི་འགྲོ་བ་མིའི་སྡུག་བསྔལ་གྱི་འབྱུང་ཡག་གི་གཞི་རྩ་གཙོ་ཆེ་བ་ཅིག་ག་པར་ཐུག་གི་ཡོད་རེད། སྡུག་བསྔལ་འབྱུང་བའི་གཞི་རྩ་གཙོ་ཆེ་བ་དེ་སེལ་ཡག་གི་ཐབས་ལམ་གཙོ་ཆེ་བ་ག་རེ་ཡོད་རེད། ད་དེ་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པ་ཡིན་ཙང་། དེ་གཟིགས་བྱས་ནས་དེའི་དབང་གིས་ད་ལྟའི་དུས་རབས་འདི་ལ་ཡ། མི་མང་པོ་ཅིག་ཧ་ཅང་གི་སྙིགས་མ་ལྔ་བདོ་བའི་དཀའ་ངལ་འཕྲད་ཡག་གི་གནས་སྟངས་དེ་རྒྱུ་རྐྱེན་ག་འདྲ་བྱས་ནས་ཡོང་གི་ཡོད་པ་དེ་གཟིགས་པའི་སྐབས་ལ་ཡ་འགྲོ་བ་མིའི་བཟང་སྤྱོད་ཉམས་ཆག་ཕྱིན་པའི་དབང་གིས་ཡོང་གི་ཡོད་པ་ཅིག་གཟིགས་པ་ཡིན་ཙང་། ཨ་ནི་བཟང་སྤྱོད་དེ་བསྐྱར་གསོ་དང་གོང་མཐོར་བཏང་ཐུབ་པ་ཡིན་ན་འགྲོ་བ་མིའི་སྡུག་བསྔལ་མང་པོ་ཅིག་སེལ་ཐུབ་ཡག་དང་། ད་ག་ནང་བཞིན་འགྲོ་བ་མིའི་སྡུག་བསྔལ་གྱི་ཆ་ཤས་ར་བ་མང་པོ་ཅིག་གིས་ཆོས་ལུགས་ཀྱི་མིང་འཁྱེར་ནས་འཐེན་འཁྱེར་དང་འཐབ་རྩོད་བྱས་དེ་ལས་ཡོང་གི་ཡོད་པ་ཡིན་ཙང་དེ་ཡང་སེལ་ཐུབ་ཡག་དེ་འདྲའི་དབང་གིས་ད་དཔེར་ན་སངས་རྒྱས་ཀྱིས་ཆོས་གསུངས་པའི་སྐབས་ལ་སྡུག་བསྔལ་བདེན་པ་ཤེས་པར་བྱ་བ་དང་ཀུན་འབྱུང་བདེན་པ་སྤང་བར་བྱ་བ་གསུངས་དུས་སྐབས་ལ་སྡུག་བསྔལ་ཤེས་པའི་རྗེས་ལ་ཡང་སྡུག་བསྔལ་དེའི་རྒྱུ་ཀུན་འབྱུང་དེ་ག་འདྲས་སྤང་དགོས་ཡོད་པ་དེ་གསུང་གི་ཡོད་རེད། དེ་དང་ཕྱོགས་མཐུན་པ་བྱས་ནས་སྐྱབས་མགོན་རིན་པོ་ཆེས་ད་ལྟའི་གནས་སྐབས་འདི་ལ་ཡང་དུས་རབས་20་པའི་མཇུག་དང་དུས་རབས་21་པའི་ནང་ལ་འགྲོ་བ་མིའི་སྡུག་བསྔལ་འབྱུང་ཡག་གི་གཞི་རྩ་གཙོ་བོ་གང་ཡིན་པ་དེ་ངོས་འཛིན་གནང་ནས་དེ་སེལ་ཡག་གི་ཐབས་ཤེས་ཀྱི་ཆེད་དུ་དམ་བཅའ་གསུམ་པོ་དེ་གནང་བ་རེད་བསམ་གྱི་ཡོད། ལགས་སོ། དེ་ནས་རིན་པོ་ཆེ་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ད་དང་པོ་དེ་འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན་ཟེར་ནའི་རེད། ཡང་མིན་ན་ཀུན་ཁྱབ་འགན་འཁུར་གྱི་བསླབ་བྱ་དེ་སྔོན་ལ་གསུངས། ཨ་ནི་དེའི་རྗེས་ལ་ཡང་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་གོང་འཕེལ་སྐོར་ལ་གསུངས་ཤག་ཅིག་དགོངས་བཞེད་དེ་གཉིས་ལ་ཡང་ཅིག་མ་འདྲ་བའི་ཁྱད་པར་དང་དགོངས་དོན་ཐོག་ལ་ཡང་ཁྱད་པར་ཅིག་ཡོད་ན་ག་འདྲ་ཡིན་ན། དགོངས་བཞེད་དེ་གཉིས་ལ་མ་འདྲ་བའི་ཁྱད་པར་ཆེན་པོ་དེ་གས་ཡོད་རེད་བསམ་གྱི་མི་འདུག་དཔེར་ན་འགྲོ་བ་མིའི་ཡོངས་ཁྱབ་ལ་འཁྲི་བའི་འཇིག་རྟེན་ཡོངས་ཁྱབ་ལ་འཁྲི་བའི་ལས་འགན་ཟེར་ཡ་དེ། ཆོས་ལུགས་ནང་ནས་གསུངས་པ་གང་ཞིག་ཅིག་ལ་ཡ། ཆོས་ལ་དད་པ་མེད་མཁན་ཚོ་གིས་ཡང་ལས་འགན་དེ་སྒྲུབ་མི་དགོས་ཡག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་མ་རེད། དཔེར་ན། འགྲོ་བ་མི་རིགས་སྤྱི་ཡོངས་ལ་འཁྲི་བའི་ཡང་འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན་གསུང་ཡ་དེ། བཟང་སྤྱོད་ག་རེ་ནང་ལ་གཏོགས་པ་རེད། ཆོས་ཀྱི་བསླབ་བྱའི་ནང་ལ་གཏོགས་པའི་བཟང་སྤྱོད་ཅིག་ཆགས་ཀྱི་ཡོད་རེད་པས། ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཆགས་ཀྱི་ཡོད་རེད་པས་གསུངས་པ་ཡིན་ན་གཉིས་ཀ་ཆགས་ཡ་ཅིག་རེད། བྱས་ཙང་ཐོག་མ་དེའི་སྐོར་ལ་ད་མང་པོ་བཀའ་སློབ་ད། སྐྱབས་བཅོལ་ལ་ཕེབས་པ་ནས་བཟུང་སྟེ་ལོ་20་རྩ་གྲངས་གཅིག་གི་རིང་ལ་དེའི་སྐོར་ལ་ཤ་སྟག་གསུངས་པ་རེད། ཨ་ནི་དེའི་སྐབས་ལ་ཡང་གནས་ཚུལ་གསར་པ་ཅིག་ག་རེ་བྱུང་ཡོད་རེད་ཟེར་ན། འཇིག་རྟེན་ཁྱོན་ཡོངས་ཀྱི་ནང་ལ་ཆོས་ལུགས་ཀྱི་མིང་ཐོག་ནས་འཐེན་འཁྱེར་དང་རྩོད་རྙོག་འཚེ་བ་དེ་མང་རུ་མང་རུ་ ཕྱིན་པ་དེ་ད་གནའ་སྔ་མོ་ནས་ཡོད་པ་ཅིག་རེད་ལ། དེ་ཛ་དྲག་འགྲོ་ཡ་དེ་བར་ལམ་ཅིག་ནས་ཕྱིན་པ་ཡིན་ཙང་། ཨ་ནི་དེའི་དགོས་མཁོ་དེ་བསྐྱར་དུ་གཟིགས་རྗེས། ཨ་ནི་དེ་རིང་སང་ཉིན་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཟེར་ཡ་དེ་ནན་པོ་བྱས་ནས། འཇིག་རྟེན་སྤྱི་ཡོངས་འབྲེལ་བའི་ལས་འགན་ཙམ་དུ་མ་ཟད་པའི་དེའི་ནང་ནས་ལས་འགན་གཅིག་ཟུར་དུ་བཏོན་ནས་ཆོས་ལུགས་མཐུན་སྒྲིལ་བྱེད་དགོས་ཀྱི། ག་རེ་ཟེར་དགོས་རེད། དེ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཡར་རྒྱས་གཏང་དགོས་ཀྱི་གནས་ཚུལ་དེ་བཀའ་གནང་གི་ཡོད་རེད་བསམ་གྱི་འདུག། ནེ་རིན་པོ་ཆེ། ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་མར་གསལ་བསྒྲགས་གནང་བ་འདིའི་གི་ད་ཅིག་འགྲོ་བ་མིའི་གི་ཐོབ་ཐང་སྲུང་སྐྱོབ་སྐོར་ལ་ཡ་ད་གཙོ་བོ་ཅིག་དེ་འདྲའི་རུ་གསུངས་བསྡད་ཀྱི་ཡོད་རེད། ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་ཅིག་གི་ཀུན་ཁྱབ་འགན་འཁུར་གསུངས་པ་དེ། སྐྱེ་བོ་སྒེར་སོ་སོའི་གི་ཐོབ་ཐང་སྐོར་གཙོ་བོ་མ་གསུངས་པ་བྱས། ཅིག་འཇིག་རྟེན་འདིའི་ནང་ལ་སྐྱེ་བའི་ད་ག་རེ་ཟེར་དགོས་རེད། གང་ཟག་ཟེར་ནའི་རེད། མི་ཅིག་ཡིན་པའི་ཆ་ནས་ཨ་ནི་མི་གཅིག་གི་འགན་འཁུར་འཁྱེར་དགོས་ཡས་དེའི་ཐོག་ལ་ཡ་ད་གཙོ་བོ་ཅིག་ད་ལྟ་རིན་པོ་ཆེ་ཁོང་གསུངས་པ་ནང་བཞིན་བྱས་ནས་དྲིན་ཆེ་བཀའ་གནང་གི་འདི། ད་ལྟའི་གི་ད་ཅིག་རྩོད་དུས་ཀྱི་དུས་རབས་འདིའི་ནང་ལ་ཡ་ཅིག་ག་རེ་ཟེར་དགོས་རེད། ད་འགྲོ་བ་མིའི་རིན་ཐང་གོང་འཕེལ་དང་དེ་ཚོ་ལ་ཡ་ཤུགས་རྐྱེན་ག་ཚོད་ཅིག་མར་ད་ཅིག་ནུས་པ་རུ་སྦྱིན་ཐུབ་ཡོད་རེད་དགོངས་ཀྱི་ཡོད་ན། དེ་ཤུགས་རྐྱེན་ཧ་ཅང་གི་རླབས་ཆེན་པོ་བྱུང་ཡོད་པ་དེ་གསལ་པོ་ཞེ་དྲག་རེད་བསམ་གྱི་འདུག། དེང་རབས་དང་སྲོལ་རྒྱུན་གཉིས་ཀྱི་དབྱེ་བ་ཕྱེ་ནས་བལྟས་པའི་སྐབས་ལ་ཡ། ད་ལྟ་སྙིགས་མ་ལྔ་བདོ་བའི་དུས་འདི་ལ་བཟང་སྤྱོད་ཉམས་ཆག་འགྲོ་ཡག་གི་གནས་ཚུལ་མང་པོ་ཅིག་གིས་སྲོལ་རྒྱུན་གྱི་ནང་ལ་ཡོད་པའི་ཆ་མཉམ་གྱི་གནས་ཚུལ་མང་པོ་ཅིག་གིས་ཆ་མ་མཉམ་པ་ཆགས་ནས་ཇེ་ཡང་ཤོར་རབས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་སྤྱིར་བཏང་ནས་ཁོ་དངོས་པོའི་གནས་ལུགས་ཀྱི་ཆ་ནས་ལས་འགན་དང་ཐོབ་ཐང་ཟེར་ཡ་དེ་མཉམ་འབྲེལ་ཅིག་རེད། གཅིག་ལ་གཅིག་བརྟེན་རབས་ཅིག་རེད། ལས་འགན་བསྒྲུབས་པ་ཡིན་ན་ཐོབ་ཐང་རང་བཞིན་གྱིས་ཡོང་ཡ་ཡིན་པ་དང་། ལས་འགན་མ་བསྒྲུབས་པ་ཡིན་ན་ཐོབ་ཐང་ལ་འབད་རྩོལ་བྱས་པ་ཡིན་ན་ཡང་སྲུང་སྐྱོབ་བྱེད་མི་ཐུབ་ཡ་གི་གནས་སྟངས་དེ་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ལས་འགན་དང་ཐོབ་ཐང་གཉིས་པོ་དེ་གཅིག་ལ་གཅིག་འབྲེལ་དང་གཅིག་ལ་གཅིག་བརྟེན་ཡིན་པ་དང་། གཅིག་མེད་ན་གཅིག་ཡོང་གི་མེད་པ་དེ་ཤེས་ཐུབ་པ་ཡིན་ན། འགྲོ་བ་མིའི་སྤྱི་ཚོགས་ཀྱི་ནང་ལ་ད་ལྟ་ནང་བཞིན་གྱི་དཀའ་རྙོག་ཆེན་པོ་དེ་འདྲ་ཡོང་མི་དགོས་རབས་ཅིག་རེད། ད་ད་ལྟ་ང་ཚོ་ཐོབ་ཐང་ལ་རྩལ་དུ་བཏོན། ལས་འགན་སྣང་མེད་བྱས་ནས་བཞག་པ་ཡིན་ཙང་། ཨ་ནི་མི་མང་པོ་ཞེ་པོ་ཅིག་གིས་ཐོབ་ཐང་རང་རྩོད་ཡོང་དུས་སྐབས་ལ་ཡ། ཐོབ་ཐང་རྩོད་མཁན་གཉིས་ཀྱི་བར་ལ་ཡ་ལས་འགན་ག་རེ་ཡོད་པ་དེ་བརྗེད་འགྲོ་དུས་སྐབས་ལ། ཨ་ནི་གཅིག་གིས་གཅིག་གི་ཐོབ་ཐང་ལ་བརྡལ་བཤིག་བཏང་ཡག་གི་གནས་ཚུལ་དེ་ཡོང་བསྡད་ཀྱི་ཡོད་རེད་པ། གང་ཟག་སྒེར་ཕན་ཚུན་ལ་བལྟས་པ་ཡིན་ནའི་འདྲ་འདུག། སྤྱི་ཚོགས་ཕན་ཚུན་ལ་བལྟས་པ་ཡིན་ནའི་འདྲ་འདུག། རྒྱལ་ཁབ་དང་མི་རིགས་ཕན་ཚུན་ལ་བལྟས་པ་ཡིན་ནའི་འདྲ་འདུག། དེས་རང་རང་ལ་འཁྲི་བའི་ལས་འགན་དེ་མ་བསྒྲུབས་པའི་སྐབས་ལ་ཡ། ལས་འགན་མ་བསྒྲུབས་པ་ཁོ་རང་དང་ཆབས་ཅིག་ཏུ་སོ་སོའི་ཐོབ་ཐང་དེ་སྲུང་སྐྱོབ་བྱེད་ཡག་གི་འབད་རྩོལ་བྱེད་དུས་སྐབས་ལ་མི་གཞན་པའི་ཐོབ་ཐང་བརྡལ་བཤིག་འགྲོ་ཡག་གི་གནས་སྟངས་དེ་ཡོང་བསྡད་ཡོད་རེད་པ། དེ་འདྲ་ཡིན་ཙང་ཐོབ་ཐང་དང་ལས་འགན་གཉིས་པོ་དེ་ཁ་བྲལ་དུ་མི་རུང་བའི་གཅིག་ལ་གཅིག་བརྟེན་ཡིན་པ་དེ་བསྐྱར་དུ་ནན་བརྗོད་གནང་ཡག་གི་ཆེད་དུ་སྐྱབས་མགོན་རིན་པོ་ཆེས་ཐོབ་ཐང་སྐོར་ལ་ནན་པོ་བྱས་ནས་གསུང་དགོས་པ་རེད་བསམ་འདུག། ཕྱོགས་གཞན་པ་ཅིག་ནས་བཤད་པ་ཡིན་ན། ཐོབ་ཐང་གི་སྐོར་ལ་ཚོར་སྣང་ཆེན་པོ་ཡོད་པ་ཡིན་ན། ལས་འགན་སྐོར་ལ་ཚོར་སྣང་ཆེན་པོ་ཡོད་པ་ཡིན་ན། ཐོབ་ཐང་དེ་དེ་མཉམ་དུ་ལ་རང་བཞིན་གྱིས་ཡོང་བསྡད་ཡ་ཅིག་མ་གཏོགས། དེའི་ཆེད་དུ་ཟུར་དུ་འབད་རྩོལ་བྱེད་མ་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད། ཐོབ་ཐང་རང་གི་ཐོག་ལ་འབད་རྩོལ་བྱེད་དུས་སྐབས་ལ་ཨ་ནི་ལས་འགན་དེ་ཞོར་ལ་ཡ་ལས་འགྲོ་ཡ་ཅིག་དང་། ཨ་ནི་དེ་ལས་པའི་དབང་གིས་རང་གི་ཐོབ་ཐང་ཡང་སྲུང་སྐྱོབ་བྱེད་མ་ནུས་པའི་གནས་སྟངས་དེ་ཡོང་གི་ཡོད་པ་དེ་དངོས་མཐོང་རེད་བསམ་གྱི་འདུག། དེ་ནས་མི་ཆེ་ད་ཅིག་གི་ཆོས་ལུགས་ཚང་མའི་ནང་ལ་ཡ་ད་ཅིག་བཟང་སྤྱོད་དང་ཡ་རབས་ཀྱི་བསླབ་བྱ་དེ་གསུངས་པ་དེ་གཅིག་གྱུར་རབ་ཅིག་ཕལ་ཆེར་གསུངས་བསྡད་ཀྱི་རབ་ཆགས་ཀྱི་ཡོད་ས་རེད། དེ་ཡིན་ན་ཡང་ད་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་བར་ལམ་བཀའ་སློབ་དང་ལམ་སྟོན་རེད། ད་ཅིག་མཛད་ཁུར་བཞེས་ནས་གཙོ་བོ་དེ་ཆོས་ཁས་མ་ལེན་མཁན་ཞིག་ནས་འདི་ལ་ཡ་ཨ་ནི་ག་རེ་ཟེར་རེད། བཟང་སྤྱོད་ཀྱི་བསླབ་བྱ་དགོས་མཁོ་ཡོད་པ་དེ་ད་ཅིག་བཀའ་གནང་ཡས་དེ་བར་ལམ་གྱི་ད་ག་རེ་ཟེར་རེད། ཐུགས་བསྐྱེད་ཀྱི་འབད་བརྩོན་ཅིག་དེ་འདྲ་ཆགས་བསྡད་ཀྱི་འདུག། དེ་གཅིག་བྱས་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་གསར་གཏོད་ཀྱི་མཛད་འཕྲིན་ག་རེ་ཟེར་རེད། མཛད་པ་འཕྲིན་ལས་ཤིག་ཡིན་པ་ཅིག་ལ་ཡ་ངོས་འཛིན་བྱས་ན་འགྲིག་བསྡད་ཀྱི་ཡོད་ན། ངེས་པར་དུ་འགྲིག་གི་རེད་བསམ་གྱི་འདུག། དེ་གསར་གཏོད་ཡིན་པ་དེ་གསལ་པོ་ཞེ་དྲག་རེད། གནའ་སྔ་མོའི་སྤྱི་ཚོགས་ནང་བལྟས་པ་ཡིན་ན། དུས་རབས་དང་པོ་དང་པོ་ཚོ་ན་སུ་ལ་ཡང་ཆོས་མེད་པའི་སྐབས་ཡང་བྱུང་ཡོད་རེད་དེ། བར་ལམ་གཅིག་ནས་ཨ་ནི་ཆོས་ཁས་མི་ལེན་མཁན་དང་ཆོས་ལུགས་དང་འབྲེལ་བ་མེད་མཁན་གྱི་མི་དེ་ཉུང་ཉུང་རེ་ཅིག་ཆགས་པ་རེད་པ། ད་འདས་པའི་ལོ་བརྒྱ་ཕྲག་ཁ་ཤས་ཀྱི་ནང་ལ་ཕྱི་བལྟས་ལོག་པ་ཡིན་ན། ཚན་རིག་དང་འཕྲུལ་ཆས་ཡར་རྒྱས་ཕྱིན་པ་དང་ཆབས་ཅིག་ཏུ་ཨ་ནི་ཆོས་དེ་ཚན་རིག་དང་མི་མཐུན་པ་རབ་ཅིག་གི་གནས་སྟངས་ལ་ཆ་བཞག་ནས་ཆོས་དད་མེད་མཁན་དེ་ཕྱོགས་གང་ག་ནས་མང་རུ་འགྲོ་བསྡད་ཀྱི་ཡོད་རེད། ཆོས་དད་མེད་མཁན་མང་རུ་ཕྱིན་པའི་དབང་གིས་ཨ་ནི་ཆོས་ལུགས་ཀྱིས་བཤད་པའི་ཚུལ་ཁྲིམས་དང་བཟང་སྤྱོད་དེ་བཅས་ལ་ཉམས་ལེན་བྱེད་མཁན་ཡང་ཉུང་རུ་ཕྱིན་པ་རེད། ཆོས་ལུགས་ནས་བཤད་པའི་ཚུལ་ཁྲིམས་དང་བཟང་སྤྱོད་ཀྱི་ཉམས་ལེན་བྱེད་མཁན་ཉུང་རུ་ཕྱིན་པའི་སྐབས་ལ། ཆོས་ལུགས་ནས་མ་བཤད་པའི་ཆོས་དད་མེད་མཁན་ཡིན་ན་ཡང་བརྩི་སྲུང་བྱེད་དགོས་ཡག་གི་ཨ་ནི་གཅིག་གི་བཟང་སྤྱོད་ཀྱི་གནས་སྟངས་དེ་བསླབ་བྱ་བྱེད་མཁན་དཀོན་པོ། རང་རང་སོ་སོའི་ཁ་ཐུག་ལ་ཤེས་ཐུབ་མཁན་དཀོན་པོ་འདུག་ཆགས་དུས་སྐབས་ལ་ཨ་ནི་ཆོས་ཀྱི་བཟང་སྤྱོད་ཀྱི་བསླབ་བྱ་དེ་མི་ཚང་མ་ལ་མ་འདང་པའི་གནས་སྟངས་དེ་གསལ་པོ་ཞེ་པོ་ཆགས་ཡོང་རེད་པ། དེ་དོན་ཚན་དང་པོ་གཅིག་དེ་རེད། དེ་ཙམ་དུ་མ་ཟད་པའི་ད་ལྟའི་གནས་སྐབས་ལ་ཆོས་ལ་དད་པ་མེད་མཁན་གྱི་མི་འབོར་དེ་འཇིག་རྟེན་ཁྱོན་ཡོངས་ཀྱི་མི་འབོར་གྱི་ནང་ནས་བརྒྱ་ཆ་རེ་བ་ག་ལ་གང་འཚམ་ཅིག་སླེབས་ཀྱི་ཡོད་དུས་སྐབས་ལ་ཁོང་ཚོ་ལ་བཟང་སྤྱོད་ཡོད་ཀྱང་རུང་མེད་ཀྱང་རུང་འདུག་སེ་གཡུག་བཞག་པ་ཡིན་ན་འགྲོ་བ་མིའི་སྤྱི་ཡོངས་ཀྱི་བདེ་སྐྱིད་ལ་ཡ་གནོད་ཚབས་ཡོད་པ་དེ་གསལ་པོ་ཅིག་གཟིགས་པ་གཅིག་བྱས། དེ་ཙམ་དུ་མ་ཟད་པའི་ཆོས་ཡོད་ཟེར་མཁན་གྱི་གང་ཟག་དེ་ཚོའི་ནང་ལོགས་ལས་དངོས་གནས་ཆོས་ཉམས་ལེན་བྱེད་མཁན་དེ་དཀོན་པོ་ཞེ་དྲག་རེད་པ། དཔེར་ན་ནང་པ་ཡིན་ཟེར་མཁན་དེ་ཚོ་ཡང་ནང་པའི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་སོགས་པ་དང་སྐྱབས་འགྲོའི་བསླབ་བྱ་ལ་སོགས་པ་ཡག་པོ་སྲུང་མཁན་ག་ཚོད་ཡོད་རེད། དེ་ཚོ་ཧ་ཙང་ཡང་མི་དགོས་པ་ང་ནང་པ་ཡིན་བསམ་དྲན་བསྡད་མཁན་ག་ཚོད་ཡོད་རེད། ད་དེ་དང་གཅིག་མཚུངས་ཆོས་ལུགས་གཞན་པ་ཚོ་ལ་ཏན་ཏན་ཡོད་རེད་བསམ་འདུག་ད་ག་ཚོད་ཅིག་གི་ཆོས་ལུགས་དེ་ཉམས་ལེན་བྱེད་མཁན་གྱི་མི་ཚང་ནང་ལ་སྐྱེས་པ་ཙམ་གྱིས་ཆོས་ལུགས་དེའི་རྗེས་འཇུག་ཡིན་པ་བསམ་བསྡད་པ་མ་གཏོགས་དངོས་སུ་ཆོས་དེ་ཐོས་བསམ་བྱས་ཉམས་ལེན་བྱས་ནས་རང་གི་རྒྱུད་ལ་ཡ་ཆོས་ཀྱི་དྲི་མ་མ་འགོས་མཁན་དེ་འདྲ་མང་པོ་ཡོད་བསྡད་པ་ཞིག་རེད། དེའི་ཆ་ནས་བལྟས་པ་ཡིན་ན་ཆོས་ཡོད་མཁན་དང་ཆོས་མེད་མཁན་གཉིས་པོ་དེ་སུ་མང་བ་རེད་ཟེར་ལབ་པ་ཡིན་ན་ཆོས་མེད་མཁན་ཏན་ཏན་མང་བ་ཆགས་བསྡད་ཡོད་རེད། ཁོང་ཚོ་ལ་ཡང་ཆོས་ཀྱི་ཐོག་ནས་བཟང་སྤྱོད་ཀྱི་བསླབ་བྱ་དེ་ཉམས་མ་ཐུབ་པ་ཡིན་ནའི་ཆོས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་བསླབ་བྱ་དེ་ཁོང་ཚོ་ཉམས་ཡག་དེ་ཏོག་ཙམ་ལས་སླ་ཡོང་གི་ཡོད་རེད་བསམ་གྱི་འདུག་དེ་རྒྱུ་མཚན་དེ་གཉིས་ཀྱི་དབང་གིས་ཨ་ནི་དེ་ཙམ་དུ་མ་ཟད་པའི་བཟང་སྤྱོད་ཀྱི་བསླབ་བྱ་དེ་ཤེས་ཡོན་གྱི་ཐབས་ལམ་དང་མཉམ་དུ་འབྲེལ་མ་ཐུབ་པ་ཡིན་ན། འགྲོ་བ་མིའི་ཤེས་ཡོན་ཡར་རྒྱས་ཕྱིན་པ་དང་མཉམ་དུ་རང་བཞིན་གྱི་བཟང་སྤྱོད་དེ་ཡར་རྒྱས་མ་ཕྱིན་པའི་དབང་དུ་བྱས་པ་ཡིན་ན། ཨ་ནི་ཡང་བཟང་སྤྱོད་དེ་ཟུར་དུ་བསླབ་ཡག་གོ་སྐབས་ཡང་མེད་པ་དང་། ཨ་ནི་དེའི་དབང་གིས་བཟང་སྤྱོད་དང་ལྡན་པའི་མི་ཉུང་རུ་འགྲོ་ཡག་གི་གནས་སྟངས་ཡོད་བསྡད་པ་ཅིག་རེད་པ། དེ་འདྲས་ཀྱི་དབང་གིས་ཤེས་ཡོན་ནང་སླེབས་དགོས་ཡོད་ན་དེ་རིང་སང་ཉིན་འཇིག་རྟེན་གྱི་རྒྱལ་ཁབ་མང་ཆེ་བ་ལ་གཟིགས་དང་ཚང་མ་ལོ་ཆོས་མེད་རིང་ལུགས་ཀྱི་རྒྱལ་ཁབ་ཡིན་གསུང་གི་ཡོད་རེད། ཁོ་ཚོས་ཤེས་ཡོན་སློབ་གསོའི་རིམ་པའི་ནང་ལོགས་ལ་ཡ་ཆོས་ཀྱི་བསླབ་བྱ་དང་ཆོས་ལུགས་ནས་བཤད་པའི་བཟང་སྤྱོད་ཀྱི་བསླབ་བྱ་བྱས་ཏེ་འཁྱེར་གྱི་ཡོད་མ་རེད། ཤེས་ཡོན་གྱི་ཆ་ཤས་ལ་ཡ་འཁྱེར་གྱི་ཡོད་མ་རེད། སློབ་ཚན་ནང་ལ་འཁྱེར་གྱི་ཡོད་མ་རེད། དེ་འདྲ་ཡིན་ཙང་སློབ་ཚན་ནང་ལ་ངེས་པར་དུ་འཁྱེར་ཆོག་ཡག་གི་བཟང་སྤྱོད་ཀྱི་གནས་སྟངས་ཅིག་དགོས་ཀྱི་ཡོད་པ་ཡིན་ན། ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་གནས་སྟངས་ཅིག་མ་བྱུང་བ་ཡིན་ན། འཇིག་རྟེན་ཁྱོན་ཡོངས་ད་ཆོས་ཀྱི་རྒྱལ་ཁབ་ཡིན་ཟེར་མཁན་དེ་འདྲའི་ནང་ལོགས་ལ་ཡ་ཨ་ནི་ཆོས་ལུགས་དེ་ཤེས་ཡོན་ནང་ལ་འཁྱེར་ན་མ་འགྲིག་པ་མེད་པ་དེ་འདྲ་ཉུང་ཤས་ཉུང་ཤས་ཡོད་རྒྱུ་རེད་མ་གཏོགས། ད་ད་ལྟ་མང་ཆེ་བ་ཅིག་སེ་ཀུ་ལར་སི་ཊེ་ཊི་ཡིན་གསུང་མཁན་དེ་ཚོ་ནང་ལ་ཨ་ནི་རྒྱལ་ཁབ་ཀྱིས་འཛིན་སྐྱོང་བྱས་པའི་ཤེས་ཡོན་སློབ་གསོའི་རིམ་པའི་ནང་ལོགས་ལ་ཆོས་ལུགས་ནས་བཤད་པའི་གནས་ཚུལ་གང་ཡང་བཞག་གི་ཡོད་མ་རེད། དེ་འདྲ་ཡིན་ཙང་བཟང་སྤྱོད་དེ་ཤེས་ཡོན་སློབ་གསོའི་ལས་རིམ་ནང་ལ་མེད་པ་ཡིན་ན་ཨ་ནི་འགྲོ་བ་མིའི་སྤྱི་ཚོགས་ལ་ཡ་དཀའ་ངལ་ཞེ་པོ་ཅིག་འཕྲད་ཡ་སོང་བ་ཡིན་ཙང་། དེའི་དབང་གིས་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་སྲུང་དགོས་དེ་གལ་ཆེན་པོ་ཆགས་ཀྱི་རྒྱུ་མཚན་གསུམ་པ་ཅིག་དེ་འདྲ་ཆགས་ཀྱི་རེད་བསམ་གྱི་འདུག་དེ་འདྲ་མི་ཅིག་ད་ཅིག་འཛམ་བུ་གླིང་འདིའི་ནང་ལ་ཡ་ཆོས་ལུགས་ཀྱི་དབུ་ཁྲིད་ད་ཡེ་ཤུའི་ཆོས་ལུགས་ཡིན་ན་ཡེ་ཤུ་བླ་ཆེན་པོབ་ལ་སོགས་པ་དང་དེ་འདྲའི་ད་བླ་ཆེན་མང་པོ་ཞེ་པོ་ཡོད་རེད་དེ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་བར་ལམ་ནས་ད་ཆོས་མེད་ཚོ་ལ་ཡིན་ནའི་ཆོས་ཁས་མ་ལེན་མཁན་ཚོ་ཡིན་ནའི་ཁོང་ཚོ་ལ་ཡ་བཟང་སྤྱོད་ཅིག་དགོས་ཡོད་ད་བཟང་སྤྱོད་ལྡན་པ་ཅིག་དགོས་མཁོ་ཅིག་ཆགས་ཡོད་པ་འདིའི་སྐོར་ལ་ཡ་བཀའ་སློབ་དང་ཕྱག་དེབ་ལྗགས་རྩོམ་གནང་བ་ལ་སོགས་པ་དེ་འདྲའི་བརྒྱུད་ནས་ད་ཅིག་འཛམ་བུ་གླིང་ནང་ལ་གོང་དུ་རིན་པོ་ཆེ་བཀའ་གནང་བ་བཞིན་ད་ཅིག་ཆོས་ཁས་མ་ལེན་མཁན་ད་མི་ས་ཡ་མང་པོ་ཡོད་དུས་ཙང་ནས་ཁོང་ཚོ་ལ་ཡིན་ནའི་ད་ཅིག་ལམ་སྟོན་གནང་མཁན་དང་ཅིག་འགོ་ཁྲིད་མཁན་གྱི་དེ་འདྲའི་གི་ཅིག་འདུག་བསམ་པའི་ཅིག་ཁོ་རང་ཚོ་ལ་ཡ་ད་ཅིག་ཉམས་ལེན་དང་ག་རེ་ཟེར་དགོས་རེད། ད་དེ་འདྲའི་བྱེད་ཡས་ཀྱི་ཆ་རྐྱེན་ཅིག་བསྐྲུན་པ་ཅིག་ང་ཚོས་ངོས་འཛིན་བྱས་ན་འགྲིག་གི་ཡོད་ན། འགྲིག་དེ་འགྲིག་དེ་ད་རང་རེད་བ། ད་ཆོས་ལུགས་ཀྱི་དབུ་ཁྲིད་དང་ཆོས་ལུགས་རང་གི་བསླབ་བྱ་དེ་ཚོས་འགྲོ་བ་མི་རིགས་སྤྱི་ཡོངས་ལ་མ་ཁྱབ་པའི་གནས་སྟངས་དེ་གསལ་པོ་ཞེ་པོ་ཆགས་དུས་སྐབས་ལ་ཨ་ནི་ཆོས་ལ་དད་པ་མེད་མཁན་གྱི་མི་དེ་ཚོ་ཟུར་དུ་བཞག་བཞག་པ་ཡིན་ན། འགྲོ་བ་མི་རིགས་ལ་མཁོ་བའི་བཟང་སྤྱོད་ཀྱི་གནས་སྟངས་དེ་ཡོངས་ཁྱབ་ཅིག་མ་ཆགས་པ་བྱས་ཨ་ནི་གཅིག་གི་ཆ་ཤས་ཙམ་ཅིག་ཆགས་འགྲོ་གི་རེད་པ། ཕྱོགས་རིས་པ་ཆགས་འགྲོ་གི་རེད་པ། དེ་ཕྱོགས་རིས་པ་མིན་པར་ཡོངས་ཁྱབ་ཆགས་ཡག་གི་དོན་དག་ལ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་བསླབ་བྱ་ཅིག་ཡོད་པ་ཡིན་ན། ཨ་ནི་དེའི་བསླབ་བྱ་གནང་མཁན་བཅས་དེ་ཆོས་ལུགས་ཡོད་མེད་ཚང་མའི་ལམ་སྟོན་དབུ་ཁྲིད་ལ་ངོས་ལེན་ཞུ་ཐུབ་ཡ་དང་། དེ་ལ་བརྟེན་ནས་འགྲོ་བ་མི་རིགས་སྤྱི་ཡོངས་ཀྱི་ནང་ལོགས་ལ་ཆོས་ཡོད་མེད་ལ་མ་ལྟོས་པའི་བཟང་སྤྱོད་ཀྱི་གནས་སྟངས་དེ་གཅིག་མཚུངས་ཡོང་ཡ་དེ་སྟབས་བདེ་པོ་ཆགས་ཀྱི་ཡོད་རེད་པ། དེ་ནས་རིན་པོ་ཆེ་གིས་ཅིག་དེའི་སྐོར་ལ་ཡང་སྔོན་མ་བཀའ་སློབ་གནང་བ་ཅིག་གི་ནང་ལ་དེ་འདྲའི་ཅིག་རིན་པོ་ཆེ་བཀའ་གནང་ཤག་སྔོན་མ་ཅིག་ལུང་ཞིག་བཏང་ཡ་རིན་པོ་ཆེ། ཆོས་ལུགས་གང་ལ་ཡང་དད་པ་མེད་ཀྱང་རང་ཉིད་ཀྱི་ཀུན་སྤྱོད་དེ་ཚུལ་དང་མཐུན་པ་ཞིག་དང་གཞན་ལ་མི་གནོད་པ་ཅིག་བྱེད་པའི་བསམ་བློ་གོང་མཐོར་གཏོང་དགོས་པ་དེ་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པའི་དམིགས་བསལ་གསར་གཏོད་ཀྱི་ཤིང་རྟའི་སྲོལ་འབྱེད་པའི་གདམས་ངག་གསར་པ་ཅིག་རེད། དེ་འདྲ་ཞིག་བཀའ་གནང་ཤག་གོང་ས་མཆོག་གིས་གདམས་ངག་དེ་གནང་བ་དེ་འཇིག་རྟེན་སྤྱི་ཡོངས་ལ་ཡ་ད་ག་རེ་ཟེར་དགོས་རེད། བཟང་སྤྱོད་ཀྱི་བསླབ་བྱ་གོང་མཐོར་འགྲོ་ཡ་དང་ཉམས་ལེན་གོང་མཐོར་འགྲོ་ཡ་ལ་ཡ་ཅིག་ཤུགས་རྐྱེན་དང་དེ་རིན་པོ་ཆེ་དུ་བ་ཅིག་དཔྱད་པ་ཞིག་གནང་མིན་ན་ག་ཚོད་ཅིག་བྱུང་བའི་ངོས་འཛིན་གནང་གི་ཡོད་ན། དེ་ཤུགས་རྐྱེན་རླབས་ཆེན་པོ་ཞེ་དྲག་ཐེབས་ཡོད་རེད་བསམ་འདུག་ད་ང་ཚོས་དཔེར་ན་དེང་རབས་དང་མཐུན་པའི་ཉམས་ཞིབ་བྱས་ནས་བརྒྱ་ཆ་བརྩི་ཡ་དེ་འདྲ་ནི་ད་ལྟ་གལ་བྱུང་ཡོད་མ་རེད་པ། དེ་མ་གཏོགས་པའི་ང་ཚོ་འདུག་སེ་བལྟས་པ་ཡིན་ན་ཕྱོགས་ཚང་མའི་ནང་ལ་འགྱུར་བ་ཆེན་པོ་ཞེ་པོ་ཅིག་ཐེབས་ཡོད་རེད། དཔེར་ན་ང་ཚོ་གནས་ཚང་རྒྱ་གར་ལྟ་བུར་ཆ་མཚོན་པ་ཡིན་ན་རྒྱ་གར་ཆོས་མེད་རིང་ལུགས་ཀྱི་ཟེར་ནས་མི་འདུག་ད་ཆོས་ལུགས་རིས་མེད་ཀྱི་རྒྱལ་ཁབ་ཅིག་ཡིན་པ་ཡིན་ཙང་རྒྱ་གར་གྱི་ཤེས་ཡོན་ལམ་སྲོལ་གྱི་ནང་ལ་སྔོན་འགྲོ་སློབ་གྲྭ་ནས་བཟུང་བ་ཅིག་གིས་མཐོ་རིམ་སློབ་གྲྭའི་བར་དུ་སློབ་གྲྭའི་སློབ་ཚན་གྱི་ནང་ལ་ཆོས་ལུགས་དང་འབྲེལ་བའི་བཟང་སྤྱོད་དང་ཆོས་ལུགས་ཀྱི་ལྟ་གྲུབ་ཀྱི་རྣམ་གཞག་དེ་བསླབ་ཀྱི་ཡོད་མ་རེད། ད་སྐྱབས་མགོན་རིན་པོ་ཆེས་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་བསླབ་བྱ་དེ་བཀའ་གནང་བ་ནས་བཟུང་སྟེ་ད་སློབ་གྲྭ་ཁག་གི་ནང་ལ་བཟང་སྤྱོད་ཀྱི་སློབ་གསོ་སྤེལ་ཡག་གི་སློབ་ཚན་གྲ་སྒྲིག་ག་འདྲས་བྱས་པ་དགའ་འདུག་ག་འདྲས་བྱས་ནས་སློབ་ཚན་ནང་བླུགས་པ་དགའ་འདུག་དེ་འདྲའི་བསམ་བློ་བཏང་མཁན་མང་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད། ལྷག་པར་དུ་ན་གཞོན་གྱི་ནང་ལ་ཡ། ན་གཞོན་གྱི་ནང་ལ་ཨ་ནི་དམིགས་བསལ་གྱི་གཅིག་གི་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་ཐོག་ལ་དོ་སྣང་བྱེད་མཁན་མང་རུ་ཕྱིན་པ་དེ་ང་རང་ཚོས་མངོན་སུམ་རང་མཐོང་ཐུབ་ཡ་ཅིག་རེད། ད་གལ་གནད་ཆེ་ཤོས་དེ་ཤུགས་རྐྱེན་ཐེབས་ཡག་གི་གནས་ཚུལ་གསལ་པོ་ཅིག་ང་ཚོ་གཟིགས་ཐུབ་ཡག་ག་པར་ཡོད་རེད་ཟེར་ན། ཚན་རིག་པའི་ནང་ལ་བཟང་སྤྱོད་ཀྱི་ཐོག་ལ་དོ་སྣང་ཆེ་རུ་ཕྱིན་པ་དེ་རླབས་ཆེན་གྱི་མཛད་པ་ཅིག་རེད་བསམ་གྱི་ཡོད། ནུས་པ་ཅིག་ཐོན་པ་རེད་བསམ་གྱི་ཡོད། གང་ཡིན་ཟེར་ན། དེང་རབས་ཀྱི་མི་དེ་ཚོ་ཚང་མ་ལོ་ཚན་རིག་དང་ཚན་རིག་དང་མཐུན་པའི་རྣམ་གཞག་དེ་ཚོ་ལ་ལས་སླ་པོ་བྱས་ནས་ཁས་ལེན་ཡག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཚན་རིག་པས་བཤད་པ་རེད། ཚན་རིག་གི་བརྟག་དཔྱད་ཀྱི་ཐོག་ནས་ཡང་དག་པ་ཐོན་པ་རེད་ཟེར་ལབ་པ་ཡིན་ན་ཨ་ནི་དེ་ཡང་བསྐྱར་བསམ་བློ་བཏང་མ་དགོས་པ་རེད་པ་ཅིག་གནའ་སྔ་མ་ཡིན་ན་ཆོས་ཀྱི་རྨོངས་དད་སྤེལ་གྱི་ཡོད་རེད། ད་རེས་སང་ཉིན་ཚན་རིག་གི་རྨོངས་དད་སྤེལ་བའི་གོ་སྐབས་ཅིག་ལ་ཆགས་བསྡད་ཡོད་རེད། ངས་རྨོངས་དད་སྤེལ་ན་ཡག་པོ་རེད་ད་སྐད་ཟེར་གྱི་མེད་དེ། ཚན་རིག་དང་མཐུན་པ་རེད། ཚན་རིག་པས་ཁས་ལེན་གྱི་ཡོད་རེད་ཟེར་ལབ་དུས་སྐབས་ལ་ཡ་ཨ་ནི་མི་ཚང་མས་ཡིན་ཤག་ཤག་བྱས་ནས་ཆ་བཞག་ཡ་ཅིག་མ་གཏོགས་དེ་ལ་འགལ་ཟླ་བྱེད་ཡ་དང་རྩོད་ལེན་བྱེད་ཡ་དེ་ཞེ་དྲག་ཉུང་འགྲོ་གི་ཡོད་རེད་པ། དེ་འདྲའི་གི་དབང་གིས་ཨ་ནི་ད་ལྟའི་གནས་སྐབས་ལ་ཡ་འདས་པའི་ལོ་30་སོ་གྲངས་ཅིག་གི་རིང་ལ་༸གོང་ས་༸སྐྱབས་མགོན་ཆེན་པོས་ཚན་རིག་པ་ཚོ་དང་འབྲེལ་བ་བྱས་བཀའ་བསྡུར་མང་པོ་གནང་བའི་རྒྱུ་མཚན་ལ་བརྟེན་ནས་ཚན་རིག་པ་ཚོས་གཞི་རིམ་གྱི་འཇིག་རྟེན་གྱི་ལྟ་ཚུལ་གྱི་ཐོག་ལ་འགྱུར་བ་ཆེན་པོ་ཞེ་པོ་ཅིག་ཐེབས་ཀྱི་ཡོད་རེད། ཐེབས་པའི་མཚམས་ལ་སླེབས་བསྡད་ཡོད་རེད། ཁོ་རང་ཚོ་འགྱུར་བ་ཐེབས་ཀྱི་འདུག་ཟེར་ནས་ཚན་རིག་པ་རང་ཚོས་ཁས་ལེན་བྱེད་ཀྱི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན། སྤྱིར་བཏང་སྔ་མོའི་ཌར་ཝིན་གྱི་ལྟ་གྲུབ་ནང་བཞིན་བལྟས་པ་ཡིན་ན། མི་དང་སྲོག་ཆགས་ག་འདྲས་ཕྱིན་པ་ཡིན་ནའི་རང་བཞིན་གྱིས་འཚེ་བ་ཅན་ཡིན་པ་དང་རང་བཞིན་གྱིས་རྒོད་ཤོང་ཅན་ཡིན་པ་དེ་འདྲས་ཅིག་མ་གཏོགས་མིའི་རང་བཞིན་དེ་བྱམས་བརྩེའི་ངོ་བོ་ལ་གནས་ཀྱི་ཡོད་པ་དང་འཚེ་བ་དང་ཁོང་ཁྲོ་བཅས་དེ་གློ་བུར་དུ་བྱུང་བའི་ཉོན་མོངས་ཅིག་ཡིན་པ་དེ་ཁས་ལེན་གྱི་ཡོད་མ་རེད། བྱས་ཙང་སེམས་ཀྱི་རང་བཞིན་ལ་ཡ་དྲི་མ་ཡོད་པ་རབ་ཅིག་མང་ཆེ་བ་ཚན་རིག་པའི་ལབ་སྟངས་དེ་འདྲ་ཞིག་རེད། ད་ད་ལྟ་གནས་སྐབས་འདི་ལ་ཡང་དག་པའི་སེམས་ཀྱི་ཚོར་བ་དང་ཡང་མ་དག་པའི་སེམས་ཀྱི་ཚོར་བ་གི་དབྱེ་བ་ཕྱེ་ནས་སེམས་ཀྱི་རང་བཞིན་དེ་ཡང་དག་པ་དང་ཡང་དག་པ་གཉིས་ཆ་ལོག་གི་མ་ཞུགས་པ་བྱས་ནས་སེམས་ཀྱི་རང་བཞིན་དྲི་མ་མེད་པ་ཕྱིན་པ་དང་དྲི་མ་མེད་པའི་སེམས་དེ་ལ་དྲི་མ་ཅན་གྱི་སེམས་ཚོར་ཉོན་མོངས་མང་པོ་སླེབས་ཡོང་དུས་སྐབས་ལ་དེ་ཕར་སེལ་ཡག་གི་ཐབས་ཤེས་བྱེད་ཡག་ཡོད་པ་དང་དེ་དབང་འོག་ནས་སེམས་དེ་གྲོལ་ཡག་ཡོད་པ་ཡིན་པ་ཅིག་ད་ཚན་རིག་པ་ཚོ་གིས་རིམ་པས་བྱས་ནས་མཐོང་གི་ཡོད་རེད། ཨ་ནི་ཀླད་པ་ཙམ་མ་ཡིན་པའི་ཀླད་པ་ལས་གཞན་པའི་སེམས་ཀྱི་རྣམ་གཞག་ཅིག་ཡོད་པའི་ཕྱོགས་ལ་ཡང་ཚན་རིག་པ་ཚོ་དོ་སྣང་འགྲོ་གི་ཡོད་རེད། ད་ད་ལྟ་ཁོ་རང་ཚོ་ཡོད་རེད་ཟེར་ནས་ཁས་ལེན་མིན་ལ་མ་ལྟོས་པའི་ད་དེ་དོ་སྣང་བྱེད་དགོས་འདུག་བསམ་པའི་གནས་སྟངས་ཅིག་སླེབས་བསྡད་ཡོད་རེད། སེམས་དང་སྲོག་གི་ཉམས་ཞིབ་ཀྱི་སྡེ་ཚན་དེའི་ཐོག་ནས་ད་ལོ་མང་པོ་ཅིག་གི་རིང་ལ་ཚན་རིག་པ་དང་མཉམ་དུ་སྐྱབས་མགོན་རིན་པོ་ཆེ་འབྲེལ་གཏུག་དང་བཀའ་མོལ་གནང་པའི་ཉེར་ལེན་ལ་བརྟེན་ནས་གཞི་རིམ་གྱི་ཚན་རིག་གི་ལྟ་ཚུལ་མང་པོ་ཅིག་ལ་ཡང་འགྱུར་བ་ཐེབས་ཡག་གི་གོ་སྐབས་ཅིག་མཐོང་བསྡད་ཀྱི་ཡོད་རེད། འགྱུར་བ་ཐེབས་ཡག་འགོ་ར་ཅིག་ཚུགས་ཡོད་རེད། ཅིང་དེ་འདྲ་ཡིན་ཙང་དེའི་བརྒྱུད་ནས་ཨ་ནི་འགྲོ་བ་མི་རིགས་སྤྱི་ཡོངས་ལ་ཡང་བཟང་སྤྱོད་ཀྱི་ཐོག་ལ་ཕན་ཐོགས་དང་ནུས་པ་ཤུགས་ཆེན་པོ་ཞེ་པོ་ཅིག་ཐོན་གྱི་ཡོད་པ་དེ་གསལ་པོ་ཞེ་དྲག་རེད་བསམ་གྱི་ཡོད། དེ་ནས་རིན་པོ་ཆེ་ཁོང་ཚོ་ནས་བྱས་ནས་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་མཛད་འཕྲིན་ནང་ནས་ད་མཛད་འཕྲིན་རླབས་ཆེ་ཤོས་གཅིག་དེ་ཚན་རིག་པ་དང་བགྲོ་གླེང་གནང་ཡས་ཀྱི་ད་ཅིག་མཛད་པ་འཕྲིན་ལས་དེ་ཆགས་བསྡད་ཀྱི་ཡོད་རེད། སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ཁ་ཤས་ནང་ལ་ཡ་ཐོག་མར་ཅིག་ཚན་རིག་པ་དང་འབྲེལ་བ་གནང་ཡས་དེའི་ཐོག་ལ་ཡ་ཅིག་ནང་པའི་ནང་ནས་ཏོག་ཙམ་ཅིག་ཐེ་ཚོམ་བྱེད་མཁན་དང་ཚན་རིག་པ་ཚོ་ནས་ཐེ་ཚོམ་བྱེད་མཁན་གྱི་གནས་སྟངས་རེ་དེ་འདྲའི་བྱུང་ཡིན་ནའི་ད་ད་ལྟ་ལོ་36 ད་ལོ་30 སོ་གྲངས་ཅིག་གི་དུས་ཡུན་དེའི་རིང་ལ་ཡ་ཚན་རིག་པ་དང་བགྲོ་གླེང་བྱས་པ་འདིའི་བརྒྱུད་ནས་གང་ལྟར་ཅིག་གི་འགྲོ་བ་མི་སྤྱི་ལ་ཡ་བདེ་སྐྱིད་ལ་ཡ་གང་ལྟར་ཚན་རིག་དང་ཅིག་ནང་ཆོས་ཀྱི་འབྲེལ་བའི་ཐོག་ནས་ཕན་བདེ་ཞེ་པོ་སྒྲུབ་ཡས་ཡོད་པའི་གི་ད་གནས་སྟངས་དེ་ཕྱོགས་གཉིས་ཀས་ད་ཁས་ལེན་བྱེད་གནས་སྟངས་ཅིག་ཆགས་བསྡད་དེ་ཅིག་གི་ ལོ་36་འཁོར་ནས་གཟིགས་རྒྱང་ཆེན་པོ་འདུག་ཅིག་གནང་ཡས་དེ་ད་ལྟ་ཕར་ཅིག་ཕྱི་མིག་གཟིགས་པ་ཡིན་ན། སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་དེ་ག་འདྲ་རེ་བ་ཅིག་ཐོག་ནས་ཕེབས་ཡོད་རེད་དགོངས་ཀྱི་ཡོད་ན། ད་དེ་གོང་ས་ཆེན་པོའི་གཟིགས་རྒྱང་ཧ་ཅང་རིང་པོའི་ཐོག་ནས་ཕུགས་རྒྱང་རིང་པོའི་གནས་ཚུལ་གཟིགས་ཐུབ་ཀྱི་ཡོད་པ་དང་། ཕུགས་རྒྱང་རིང་པོའི་གནས་ཚུལ་འཆར་སྣང་དེ་བྱས་ཏེ་འཁྲུལ་བ་མེད་པ་གནང་ཐུབ་ཀྱི་ཡོད་པ་དེ་ང་ཚོ་མི་ཕལ་པ་ཅིག་ཡིན་པ་ལ་ཆ་བཞག་པ་ཡིན་ནའི་དེ་གསལ་པོ་ཞེ་པོ་ཅིག་ཆགས་པ་རེད་པ། ཚན་རིག་པ་དང་བཀའ་མོལ་གནང་ཡ་ཙམ་མ་ཡིན་པའི་ང་རང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ལས་དོན་ཐག་གཅོད་གནང་སྟངས་སྐོར་ལ་ཡིན་པ་ཡིན་ནའི་རེད། དེ་མ་ཡིན་པའི་ཆོས་དང་འཇིག་རྟེན་ག་འདྲ་ཞིག་གི་ཐོག་ལ་སྐྱབས་མགོན་རིན་པོ་ཆེའི་ཐག་གཅོད་གནང་སྟངས་མང་པོ་ཅིག་ལ་ཡ་ཧབ་ཏུ་ཁ་ཐུག་ད་ག་རང་མི་ཚང་མའི་བསམ་བློ་ལ་ད་དེ་ཡག་པོ་ཞེ་པོ་བྱུང་སོང་། ད་ག་རང་འགྲིག་གི་རེད་བསམ་པ་དྲན་མ་ཐུབ་ཡ་དེ་འདྲའི་སྣ་ཚོགས་ཅིག་མང་པོ་བྱུང་ཡོད་རེད། ཡིན་ནའི་ག་ལེ་ག་ལེ་ག་ལེ་འདུག་སེ་ཕར་བལྟས་པའི་སྐབས་ལ་ཡ་དངོས་གནས་དེ་ཡང་དག་པ་ཡིན་པ་དང་། ད་དེ་ལས་ལྷག་པ་ཅིག་འགྲོ་ས་མེད་པ་ཡིན་པ་དེ་རིམ་པས་ངོས་འཛིན་ཐུབ་པ་ཡོང་གི་འདུག་བྱས་ཙང་རྒྱལ་བ་རིན་པོ་ཆེ་ད་ང་ཚོའི་ཆོས་ཕྱོགས་ནས་བཤད་པ་ཡིན་ན་ཐམས་ཅད་མཁྱེན་པ་ཟེར་བྱས་ནས་དུས་གསུམ་གསལ་གཟིགས་ཡིན་དུས་ག་ལ་ཡིན་དང་ཡིན། ད་ཐ་མལ་པའི་ཚུལ་ལ་ཕེབས་པ་ཡིན་ཙང་གང་ཟག་ཐ་མལ་པ་ཅིག་ཡིན་པའི་དབང་བྱས་ནས་ཆ་བཞག་པ་ཡིན་ནའི་འཇིག་རྟེན་གྱི་དབུ་ཁྲིད་ལོ་གྲངས་བརྒྱ་ཕྲག་མང་པོའི་འབྱུང་འགྱུར་གྱི་གནས་ཚུལ་གཟིགས་ཐུབ་པ་དང་དེའི་འཆར་སྣང་གཟིགས་ཐུབ་པ་ད་དངོས་གནས་དྲང་གནས་རླབས་ཆེན་གྱི་དབུ་ཁྲིད་ཡིན་པ་དེ་གསལ་པོ་ཞེ་པོ་ཆགས་ཀྱི་ཡོད་རེད་པ། ད་གིན་གོང་དུ་རིན་པོ་ཆེ་ད་ལྟ་ཅིག་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་སྐོར་ལ་ཡ་ད་ཅིག་སློབ་གྲྭ་ཁག་གི་ནང་ལ་ཡ་སློབ་ཁྲིད་བྱེད་ཡ་དང་སློབ་ཚན་ཅིག་བཀོད་སྒྲིག་གནང་ཡ་ལ་སོགས་པ་དེ་འདྲའི་དགོངས་བཞེད་ཀྱི་ཐོག་ནས་དེ་རིང་ཁ་སང་ག་ལ་གང་འཚམ་ཅིག་འགྲོ་གི་རེད་བཀའ་གནང་སོང་། ད་འདི་དཔེར་ན་ཕལ་ཆེར་ཨ་རི་རེད། ཡུ་རོབ་རེད། དེ་འདྲའི་ནང་མཐོ་སློབ་མང་པོའི་ནང་ལ་ཡ་ད་ཅིག་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་ཅིག་སློབ་ཚན་ཅིག་ཆ་བགོས་གནང་ཡ་དང་སློབ་ཁྲིད་བྱེད་ག་ལ་གང་འཚམ་འགོ་བཙུགས་ཚར་ཡོད་ས་རེད། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་འོག་ལ་ཡ་ཕལ་ཆེར་སློབ་ཚན་ཆ་བགོས་ཀྱི་ལས་འཆར་འདི་གས་དེ་ག་ལ་གང་འཚམ་ཅིག་ཕལ་ཆེར་འགོ་འཛུགས་ཟིན་ཡོད་པ་འདྲ། བྱས་ཙང་འདི་ད་ཅིག་མ་འོངས་པར་ད་ཅིག་དུས་རབས་21་པ་དང་22་པའི་གི་མི་རབས་གསར་པ་ཚོ་ལ་ཡ་བཟང་སྤྱོད་ཀྱི་ད་ཅིག་ག་རེ་ཟེར་དགོས་རེད། མིའི་རྒྱུད་ལ་བཟང་སྤྱོད་གོང་འཕེལ་འགྲོ་ཡ་ལ་ཡ་རྨང་གཞི་ག་འདྲ་རེ་ཆགས་ཀྱི་རེད་དགོངས་ཀྱི་ཡོད་ན། རྨང་གཞི་ཧ་ཅང་བརྟན་པོ་ཆགས་ཀྱི་རེད་བསམ་གྱི་འདུག་དཔེར་ན། ད་ལྟའི་དུས་རབས་འདི་ལ་ཡ་ཡར་ཐོན་ཕྱིན་ཟིན་པའི་རྒྱལ་ཁབ་རབ་ཅིག་ལ་ཆ་བཞག་པ་ཡིན་ན། ཡར་ཐོན་ཕྱིན་ཟིན་པའི་རྒྱལ་ཁབ་དེ་ཚོ་ནང་ལ་ན་གཞོན་སུ་གང་ཅིག་ཤེས་ཡོན་སློབ་སྦྱོང་གི་རིམ་པ་ནས་མ་ཕྱིན་པ་བྱས་སློབ་གྲྭ་འགྲོ་ཡ་མ་བྱུང་བ་དང་ཡིག་རྨོངས་ཆགས་པ་དེ་འདྲས་ད་ཧ་ལམ་བསྡད་ཀྱི་མ་རེད་པ། ད་ལྟ་ཡང་ཕལ་ཆེར་མང་ཆེ་བ་ཞིག་ནི་མེད་པའི་བཟོ་འདྲ་ཆགས་བསྡད་ཡོད་རེད། བྱས་ཙང་ལོ་ཆུང་དུས་ནས་ཤེས་ཡོན་སློབ་སྦྱོང་གི་སྡེ་ཚན་གྱི་ནང་ལ་འཛུལ་མཁན་ཅིག་ཡིན་ཕྱིན་ཆད་དེ་ནང་ལ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་བསླབ་བྱ་གནད་དུ་སྨིན་པ་ཅིག་དང་། ཨ་ནི་དེའི་སློབ་སྟོན་བྱེད་སྟངས་དེ་ཐབས་ལམ་ཡང་དག་པ་ཅིག་གི་ཐོག་ནས་བྱེད་ཐུབ་པ་ཡིན་ན། འགྲོ་བ་མི་དེ་རང་བཞིན་གྱིས་བཟང་སྤྱོད་ལྡན་པའི་སྐྱེས་བུ་ཅིག་ཡིན་དུས་སྐབས་ལ་ཡ་ཁོང་ཚོའི་བཟང་སྤྱོད་ཡར་རྒྱས་བཏང་ཐུབ་ཡ་ལ་ད་ཕལ་ཆེར་ཐེ་ཚོམ་བྱེད་མ་དགོས་ཡ་བཟོ་འདྲ་ཆགས་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་སྤྱི་ཡོངས་ཀྱི་ཆ་ནས། མི་མང་ཆེ་བ་ཅིག་གི་བཟང་སྤྱོད་ཡར་རྒྱས་འགྲོ་ཐུབ་པ་ཡིན་ན། ཨ་ནི་བཟང་སྤྱོད་མེད་མཁན་གྱི་གང་ཟག་དེ་ཚོ་ཡང་སྤྱི་ཚོགས་ཀྱི་ཤུགས་སྣོན་གྱི་དབང་གིས་བཟང་སྤྱོད་ནང་ལ་མ་གནས་པ་ཐབས་མེད་པ་ཆགས་ཡག་གི། དཔེར་ན་ད་ལྟ་བཟང་སྤྱོད་དང་འགལ་བའི་གནས་ཚུལ་མང་པོ་ཅིག་སྤྱི་ཚོགས་ཀྱི་ཤུགས་སྣོན་འོག་ནས་འགྲོ་བསྡད་པའི་བཟོ་འདྲ་ཆགས་པ་དེ་ཚོ་ཞེ་པོ་ཉུང་རུ་འགྲོ་ཡག་ལ་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་དང་ཡར་རྒྱས་འགྲོ་རྒྱུ་བསྡད་པའི་རྒྱལ་ཁབ་ཚོ་ནང་ལ་ཆ་བཞག་པ་ཡིན་ནའི། ཡིག་རྨོངས་ཀྱི་གནས་སྟངས་དེ་ཞེ་པོ་ཉུང་རུ་འགྲོ་གི་ཡོད་རེད། ཨ་ནི་ཤེས་ཡོན་སློབ་གསོའི་ལས་རིམ་དེ་ག་དུས་ཡིན་ནའི་ཡར་རྒྱས་འགྲོ་གི་ཡོད་རེད། དེ་ཡིན་ཙང་མ་འོངས་པ་ལ་ཡ་འགྲོ་བ་མི་རིགས་སྤྱི་ཡོངས་ལ་བཟང་སྤྱོད་ཀྱི་གནས་སྟངས་ཅིག་སྤེལ་དགོས་ཀྱི་ཡོད་ན། ཤེས་ཡོན་གྱི་ཐབས་ལམ་དེ་མ་གཏོགས་ཐབས་ལམ་གཞན་པ་མེད་བསྡད་པ་བཟོ་འདྲ་རེད། དེའི་ཐོག་ནས་སྤྱི་ཚོགས་དང་སྒེར་གཉིས་ཆ་གི་ནང་ལ་བཟང་སྤྱོད་ཡར་རྒྱས་བཏང་ཡ་ཕན་ཐོགས་ཆེན་པོ་ཞེ་དྲག་བྱས་ཏེ་གཞི་རིམ་དེ་བརྟན་པོ་ཞེ་པོ་ཅིག་ཚུགས་པ་རེད་བསམ་གྱི་ཡོད། དེ་ནས་རིན་པོ་ཆེ་ད་ང་ཚོ་ནང་ཆོས་ནང་ལ་ཅིག་གང་གི་གོང་དུ་རིན་པོ་ཆེ་བཀའ་གནང་བ་ནང་བཞིན་བྱས་ནས་སྙིགས་མ་ལྔའི་དུས་སུ་བྱས་དེ་འདྲས་ཅིག་གསུངས་ཡོང་གི་ཡོད་རེད། རིན་པོ་ཆེ་ད་ལྟ་ཅིག་བཀའ་སློབ་གནང་བ་དེ་གོང་དུ་ངས་ལུང་འདྲེན་ཞུས་པ་འདི་ནང་བཞིན་བཀའ་སློབ་འདི་ནང་ལ་དེ་འདྲས་ཅིག་བཀའ་གནང་རིན་པོ་ཆེ་གིས། གོང་ས་མཆོག་གིས་འཇིག་རྟེན་སའི་གོ་ལའི་ཐོག་ཏུ་ཡོད་པའི་ཀླན་ཀ་ཆེན་པོ་ལྔ་ལ་གདོང་ལེན་བྱེད་དགོས་ཞེས་གསུང་གི་ཡོད་ཅེས་རིན་པོ་ཆེ་དེ་འདྲས་ཅིག་བཀའ་གནང་བྱས། བྱས་ཙང་ཀླན་ཀ་ཆེན་པོ་ལྔ་ཟེར་དེ་ཅིག་ག་འདྲས་ཅིག་གསུང་གི་ཡོད་ན། འདི་གའི་འདི་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གདོང་ལེན་བྱེད་ཕྱོགས་དེ་ག་འདྲས་ཅིག་ལམ་སྟོན་བཀའ་སློབ་གནང་སྙིང་དེ་ལྟ་གི་ངས་གོང་དུ་ཞུས་པ་ནང་བཞིན་རེད། སྐྱབས་མགོན་རིན་པོ་ཆེ་ད་ལྟའི་འཇིག་རྟེན་ཁྱོན་ཡོངས་ཀྱི་ལྷག་པར་དུ་སའི་གོ་ལ་འདིའི་ཐོག་ལ་ཡོད་པའི་སྐྱེ་འགྲོ་ཐམས་ཅད་ཀྱིས་གདོང་ལེན་བྱེད་དགོས་ཡག་གི་དཀའ་ངལ་དང་ཀླན་ཀ་ཆེན་པོ་ལྔ་ཅིག་གི་སྡོམ་བརྒྱབ་ནས་གསུང་གི་ཡོད་རེད། དེ་ནང་ལ་དང་པོ་དེ་ཚད་མེད་པའི་མི་འབོར་ཡར་རྒྱས་འགྲོ་ཡག་གི་གནས་སྟངས་དེ་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། ཚད་མེད་པའི་མི་འབོར་ཡར་རྒྱས་ཕྱིན་པའི་གནས་སྟངས་ལ་བརྟེན་ནས་ རྒྱལ་ཁབ་ཁྱོན་ཡོངས་དང་ལྷག་པར་དུ་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཚོ་ནང་ལ་དཔལ་འབྱོར་དང་དགོས་མཁོའི་ཡར་རྒྱས་ག་ཚོད་ཕྱིན་པ་ཡིན་ན་ཡང་དེའི་ཡར་རྒྱས་ཕྱིན་པའི་ཚད་གཞི་དེ་དང་མི་འབོར་མང་རུ་ཕྱིན་པའི་ཚད་གཞི་གཉིས་པོ་དེ་གཅིག་གིས་གཅིག་རྗེས་མ་ཟིན་པ་བྱས་ནས་ཡར་རྒྱས་ཕྱིན་པ་དེ་མངོན་གསལ་དོད་པོ་མེད་པའི་བཟོ་འདྲ་ཅིག་དཔེར་ན་འགྲིམ་འགྲུལ་གྱི་མཐུན་རྐྱེན་ག་ཚོད་མང་རུ་བཏང་པ་ཡིན་ན་ཡང་མི་དེ་ག་ནང་བཞིན་དེ་ལས་མང་ཙམ་འཕེལ་འགྲོ་དུས་སྐབས་ལ་འགྲིམ་འགྲུལ་གྱི་མཐུན་རྐྱེན་གྱིས་འདང་ངེས་བཞིན་པ་ཅིག་ག་དུས་ཆགས་ཡ་མེད་པའི་བཟོ་འདྲ་བོ། སྨན་གྱི་མཐུན་རྐྱེན་ག་ཚོད་ཡར་རྒྱས་བཏང་པ་ཡིན་ན་ཡང་ད་ག་ནང་བཞིན་ནད་པའི་འབོར་དེ་ཆེ་རུ་འགྲོ་དུས་སྐབས་ལ་མཐུན་རྐྱེན་དེ་ག་དུས་ཡིན་ནའི་མ་འདང་པ་ཞིག་དང་དཀོན་སི་སི་བསྡད་པ་ཞིག་མ་གཏོགས་འདང་ངེས་བཞིན་པ་ཆགས་ཡ་མེད་པ། དེ་འདྲས་ཀྱི་གནས་ཚུལ་མང་པོ་ཞིག་ཅིག་དེ་སྤྱི་བཏང་འཇིག་རྟེན་ཁྱོན་ཡོངས་ཀྱི་དགོས་མཁོའི་མཐུན་རྐྱེན་ཚེ་ཚད་ཡོད་པ་ཞིག་ད་ཅིག་རེད། ཨ་ནི་མིའི་གྲངས་འབོར་དེ་ཚད་མེད་པ་འཕེལ་འགྲོ་དུས་སྐབས་དེ་དཀའ་ངལ་ཆེན་པོ་ཅིག་ཡོང་གི་ཡོད་པ་དེ་དངོས་ཡོད་ཀྱི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་ནས་གཉིས་པ་དེ་དབུལ་ཕྱུག་བར་གྱི་བར་ཆད་ཆེ་རུ་ཆེ་རུ་འགྲོ་ཡ། སྤྱི་བཏང་དབུལ་ཕོངས་ཀྱི་མི་འབོར་ཉུང་རུ་འགྲོ་གི་ཡོད་རེད། ཉུང་རུ་འགྲོ་གི་ཡོད་རེད། གང་ག་ལོ་ཏོག་ཙམ་དཔལ་འབྱོར་ཡར་རྒྱས་འགྲོ་གི་ཡོད་རེད་ཟེར་ལབ་གི་ཡོད་རེད། དེ་ཡིན་ནའི་ཕྱུག་པོ་དང་དབུལ་པོའི་བར་གྱི་བར་ཆད་དེ་ག་དུས་ཡིན་ནའི་རྒྱང་འཕེལ་ཆེན་པོ་ཞིག་གི་བསྡད་ཀྱི་ཡོད་པ་དེ་མངོན་གསལ་དོད་པོ་རེད། དེ་བསྡད་པའི་དབང་གིས་བསམ་བློའི་ནང་ལོགས་ལ་ཡ་ག་དུས་ཡིན་ནའི་དབུལ་པོ་དེ་བྱས་ཏེ་ཕྱུག་པོ་ལ་བལྟས་ནས་ང་ད་དུང་ཡང་དབུལ་པོ་རེད་ཤག་བསམ་པའི་བསམ་བློའི་དབུལ་ཕོངས་ཀྱི་སྡུག་བསྔལ་དེ་ཇེ་ཆེར་འགྲོ་གི་ཡོད་པ་དང་། ཨ་ནི་ཕྱུག་པོའི་གྲལ་རིམ་དེ་ཚོ་གིས་བཤུ་གཞོག་བཏང་ས་ར་བ་དེ་དབུལ་ཕོངས་ཀྱི་གྲལ་རིམ་དེ་ཆགས་ཀྱི་ཡོད་དུས་སྐབས་ལ་ག་དུས་ཡིན་ནའི་སྒྲོམ་གཞི་གི་བཤུ་གཞོག་དང་འཚེ་བ་ར་བ་ཡོད་བཞིན་པ་དེའི་དབང་གིས་ད་རྒྱལ་ཁབ་ཕན་ཚུན་གྱི་བར་ལ་དབུལ་ཕྱུག་གི་ཁྱད་པར། གླིང་ཆེན་ཕན་ཚུན་གྱི་བར་ལ་དབུལ་ཕྱུག་གི་ཁྱད་པར། རྒྱལ་ཁབ་སོ་སོའི་ནང་ལ་ཡ་ཡུལ་མི་ནང་ལ་ཡ་དབུལ་ཕྱུག་གི་ཁྱད་པར། དེའི་དབང་གིས་འགྲོ་བ་མི་རིགས་དེ་གྲལ་རིམ་ར་བ་གཉིས་ནང་ལ་ཁག་བགོས་ནས་གྲལ་རིམ་གཅིག་གིས་གཅིག་ལ་ཡ་སྡང་ཟུག་མ་གཏོགས་མཛའ་བརྩེ་གྱི་མཐུན་ལམ་ར་བ་ཡོང་ཁག་པོ་བྱས་ཏེ་ཡ་དེ་དབུལ་ཕྱུག་གི་ཁྱད་པར་དེ་དཀའ་ངལ་གཉིས་པ་ར་བ་དེ་སེལ་གྱི་ཡོད་རེད། ད་དཀའ་ངལ་གསུམ་པ་དེ་འཚེ་བའི་ལས་དེ་རེད། དངོས་སུ་འཚེ་བའི་ལས། དངོས་སུ་འཚེ་བའི་ལས་དེ་རྒྱལ་ཁབ་ཕན་ཚུན་དམག་འཁྲུག་བརྒྱབ་པའི་དབང་གིས་འཚེ་བ་བྱུང་ཡ། འཇིགས་སྐུལ་རིང་ལུགས་ཀྱི་དབང་གིས་འཚེ་བ་བྱུང་ཡ། འོ་དེ་འདྲས་ཀྱི་དཔེར་ན་ང་ཚོ་དུས་རབས་21པ་འདིའི་ནང་བལྟས་པ་ཡིན་ནའི་དགུ་11གི་གནས་ཚུལ་གྱིས་མཚོན་པའི་ད་ཅིག་གི་བསམ་ཡུལ་དུ་མི་ཤོང་བའི་འཚེ་བའི་ལས་མང་པོ་ཞེ་པོ་ཅིག་དེའི་དབང་གིས་མི་ཚང་མ་ལ་ཞེད་སྣང་དང་དོགས་ཟོན་གྱི་ངང་ལ་བསྡད་དགོས་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་དེ་རིང་སང་ཉིན་གྱི་གནས་སྐབས་ལ་ཡ་འཚེ་བ་དེ་ཚོང་དང་འབྲེལ་བ་ཆགས་ནས་འཚེ་བ་མེད་པ་བཟོ་ཡག་གི་ཐབས་ཤེས་ལྷག་བསམ་རྣམ་དག་གིས་བྱེད་མཁན་དེ་རྒྱལ་ཁབ་འགོ་ཁྲིད་ནང་ལ་ཡིན་ནའི་ཇེ་ཉུང་ཇེ་ཉུང་ལ་འགྲོ་ཡག་དང་། ལྷག་པར་དུ་འཚེ་བའི་བྱ་བ་ལ་ཤུགས་ཆེན་པོ་ཞིག་ནས་ཞུགས་ཡག་གི་ལག་ཆ་མཚོན་ཆའི་ཐོན་སྐྱེད་བྱེད་མཁན་དེ་ཚོས་ག་དུས་ཡིན་ནའི་ཁྲོམ་ར་ཅིག་དགོས་ཀྱི་ཡོད་རེད། དེ་ཁྲོམ་ར་དེ་འཚེ་བ་ཡོད་ན་མ་གཏོགས་འཚེ་བ་མེད་པ་ཡིན་ན་ཁྲོམ་ར་ཉུང་རུ་འགྲོ་ཡག་གི་གནས་སྟངས་ཡིན་དུས་སྐབས་ལ་ཡ་ཨ་ནི་ཆབ་སྲིད་དང་དཔལ་འབྱོར་སྤྱི་ཚོགས་གསུམ་ཆར་གྱི་ཐོག་ནས་འཚེ་བ་མང་རུ་འགྲོ་ཡག་དེའི་གནས་སྟངས་དེ་ད་དཀའ་ངལ་གསུམ་པ་ར་བ་དེ་རེད། ད་དཀའ་ངལ་བཞི་པ་དེ་ཁོར་ཡུག་ཉམས་ཆག་དེ་རེད། ཁོར་ཡུག་ཉམས་ཆག་ཟེར་ཡ་དེ་ཕྱུག་པོ་དང་དབུལ་པོ། དབང་ཡོད་མཁན་དང་དབང་མེད་མཁན་སུ་ལ་ཡང་དབྱེ་བ་མེད་པ། མི་རིགས་ཙམ་མ་ཡིན་པའི་སྲོག་ཆགས་ཡོངས་རྫོགས་ལ་ཡ་ད་ད་ལྟའི་གནས་སྐབས་ལ་ཆུ་འཐུང་ཡག་གི་ཆུ་གཙང་མ་ཅིག་རག་ཡག་ཇེ་དཀའ་ལ་ཇེ་དཀའ་འགྲོ་གི་ཡོད་པ་དང་། དབུགས་རྔུབ་ཡག་གི་རླུང་གཙང་མ་ཅིག་རག་ཡག་ཇེ་དཀའ་ཇེ་དཀའ་འགྲོ་གི་ཡོད་པའི་གནས་ཚུལ་དེ་གསལ་པོ་ཞེ་པོ་ཅིག་རེད། ད་ལྟ་ནས་ལོ་40 30 40སྔོན་ལ་ཡིན་ན་ག་པར་ཕྱིན་པ་ཡིན་ནའི་ཁ་ཐུག་ཁ་ཐུག་ལ་ཆུ་འཐུང་ཡག་ལེན་པ་མ་གཏོགས་ཆུ་མཉམ་དུ་ལ་འཁྱེར་དགོས་ཡ་དང་ཆུ་ཁྲོམ་ནས་ཉོ་དགོས་ཡ་གི་གནས་སྟངས་དེ་མེད་པ་ཅིག་དངོས་ཡོད་གནས་སྟངས་རེད་པ། ད་ད་ལྟའི་གནས་སྐབས་ལ་ཡ་ག་པར་ཕྱིན་པ་ཡིན་ནའི་ཆུ་ཉོས་ན་མ་གཏོགས་ཡང་མིན་ན་ཆུ་མཉམ་དུ་འཁྱེར་ན་མ་གཏོགས་ཆུ་འཐུང་ལོ་ཡག་གི་ཆུ་དེ་རག་ཁག་པོ་ཞེ་པོ་ཆགས་འདུག་ཨ་ནི་སྤྱི་བཏང་ནས་རླུང་གི་ནང་ལ་ཆ་བཞག་པ་ཡིན་ནའི་མི་ཡི་གཟུགས་པོའི་བཟོད་ཐུབ་ཡག་གི་ཚད་ལ་ད་ཐག་ཉེ་པོ་སླེབས་བསྡད་པའི་རླུང་གི་ནང་དུག་རྫས་ཀྱི་འབག་བཙོག་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད། ཨ་ནི་སའི་གོ་ལ་ཁོ་རང་ཚ་དྲོད་ཆེ་རུ་འགྲོ་གི་ཡོད་རེད་ཟེར་གི་ཡོད་རེད། ཆུའི་འབྱུང་ཁུངས་འཁྱགས་རོམ་དེ་བྱས་ཏེ་ད་ཞེ་པོ་ཅིག་མགྱོགས་པོ་བྱས་ནས་བཞུར་འགྲོ་གི་ཡོད་རེད། དེ་འདྲས་ཀྱི་དབང་གིས་མཚོ་འགྲམ་བསྡད་མཁན་གྱི་ལུང་པ་མང་པོ་མཚོའི་འོག་ལ་ཐིམ་འགྲོ་ཡག་གི་བཟོ་འདྲ་པོ་དང་། དེ་ནས་ས་ཁམས་བསྡད་མཁན་གྱི་ལུང་པ་མང་པོའི་ནང་ལ་འཐུང་ཆུ་དཀའ་ངལ་འཕྲད་ཡག་གི་བཟོ་འདྲ་པོ། ད་དེ་ཚོ་མང་པོ་ང་ཚོས་ད་ག་ཚོད་པ་ཞིག་ནས་བཤད་པ་གང་ཡང་མ་རེད། ཚད་ལྡན་གྱི་ཚན་རིག་པ་དེ་ཚོས་ནམ་རྒྱུན་ཆ་རྐྱེན་ལབ་བསྡད་ཡག་གི་གནས་སྟངས་དེ་རེད། ཛ་དྲག་ཆེ་བའི་གནས་སྟངས་ཅིག་ལ་ཆགས་བསྡད་ཡོད་རེད། འོ་དེ་ཀླན་ཀ་དང་དཀའ་ངལ་བཞི་པ་རེད་པ་དེ་རེད། ད་ལྔ་པ་དེ་ཆོས་ཟེར་ཡ་དེ་འགྲོ་བ་མི་ཚང་མ་ལ་སྡུག་བསྔལ་ལས་སྒྲོལ་ནས་ཐར་པ་ལ་ཁྲིད་ཡག་གི་ཐབས་ལམ་ཅིག་ཡིན་པ་ཆ་བཞག་གི་ཡོད་རེད། དེ་ནི་ཆོས་ཀྱི་ཉམས་ལེན་དང་ཆོས་ཀྱི་གནས་ལུགས་ཡང་དག་པ་དེ་ཧ་ལམ་ད་མེད་པའི་བཟོ་འདྲ་ཆགས། ཨ་ནི་ཆོས་ཀྱི་མིང་དང་ཆོས་ཀྱི་མིང་ཐོག་ལ་བཙུགས་བཞག་པའི་སྒྲིག་འཛུགས་དེ་ཚོའི་མིང་ལ་འཁྱེར་ནས་ཨ་ནི་ཆོས་ལུགས་འཐེན་འཁྱེར་དང་ཆོས་ལུགས་ཀྱི་དབང་གིས་བར་གྱི་འཐབ་རྩོད། ད་ད་ལྟ་འཇིག་རྟེན་འདིའི་དབུས་ཤར་ཨེ་ཤི་ཡ་དང་ཨ་ཧྥེ་རི་ཀ་དང་ནུབ་ཕྱོགས་ཀྱི་རྒྱལ་ཁབ་རེ་ཟུང་གི་ནང་ལ་ད་ལྟ་ཡོད་བཞིན་པའི་དཀའ་རྙོག་མི་མང་པོ་ཞེ་པོ་ཅིག་སྐྱབས་བཅོལ་འགྲོ་དགོས་ཡ། མི་མང་པོ་ཞེ་པོ་ཅིག་སྲོག་ཤོར་དགོས་ཡ། ཨ་ནི་ག་དུས་ཡིན་ནའི་འཚེ་བ་རྒྱུན་ཆད་མེད་ཡོང་བསྡད་ཡ་ཚོ་མང་ཆེ་བ་ཅིག་ཆོས་ཀྱི་མིང་ཐོག་ལ་ཆགས་བསྡད་ཀྱི་འདུག་བ། བྱས་ཙང་ད་དེ་འདྲས་ཀྱི་སྡིག་ཆེན་འབྱུང་ཡག་གི་གཞི་དེ་ད་ད་ལྟ་འཁོན་རྩོད་བྱེད་ཡག་གི་གཞི་ཅིག་ལ་ཆགས་འགྲོ་དུས་ག་ལ་ཧ་ལམ་གྱི་ཧ་ཅང་གི་ཞེད་སྣང་བྱེད་ཡག་གི་གནས་སྟངས་ཅིག་རེད་བ། བྱས་ཙང་འདི་ལྔ་པོ་དེ་ད་ལྟའི་འགྲོ་བ་མིའི་གདོང་ལེན་བྱེད་ཁག་པའི་དཀའ་ངལ་ཆེ་བ་ལྔ་རེད་ཟེར་ནས་བཀའ་གནང་གི་ཡོད་རེད། ད་དེ་འདྲ་བའི་དཀའ་ངལ་ཆེན་པོ་ལྔ་པོ་དེ་གདོང་ལེན་བྱེད་ཡག་ལ་ཡ་ངས་དང་པོ་འགྲོ་བ་མིའི་བསམ་བློའི་བཟང་སྤྱོད་དང་ལུས་ངག་གི་བཟང་སྤྱོད་དེ་གོང་མཐོར་བཏང་མ་ཐུབ་པ་ཡིན་ན། བསམ་བློ་གཏོང་ཕྱོགས་དང་ལུས་ངག་གི་བྱ་བ་བྱེད་སྟངས་ད་ལྟ་ནང་བཞིན་བསྡད་པ་ཡིན་ན་ད་ལྟ་དཀའ་ངལ་དེ་ཚོ་གདོང་ལེན་བྱེད་ཐུབ་ཡག་ཁག་པོ་ཞིག་ཆགས་ཀྱི་ཡོད་རེད་བ། དེ་ནས་རིན་པོ་ཆེ་ད་ད་ལོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ལ་ཕེབས་པའི་སྐུའི་འཁྲུངས་སྐར་ལ་ཡ་ད་གྱ་སྟོན་གྱི་སྲུང་བརྩི་བྱས་ནས་བོད་པ་ཚོས་ཚ་ཚ་འུར་འུར་བྱས་ནས་ད་གང་ལྟར་བརྟན་བཞུགས་ཕུལ་མཁན་རེད། ད་ག་ནང་བཞིན་དུ་བ་མཛད་སྒོ་བྱས་ད་མང་པོ་ཞེ་པོ་ཅིག་བྱེད་བསྡད་ཀྱི་ཡོད་རེད། ཡིན་ནའི་ད་ཅིག་བོད་པའི་སྤྱི་ཚོགས་ཁོ་རའི་ནང་ལོགས་ལ་ཡ་བར་ལམ་ནས་ད་ཅིག་བཟང་སྤྱོད་ཀྱི་ཅིག་དེ་སྤྱི་བཏང་བོད་པ་ཟེར་ཡ་དེ་ནམ་རྒྱུན་ཡིན་ན་ཡོངས་གྲགས་ལ་ཡ་མི་བཟང་པོ་ཞིག་དང་གཤིས་ཀ་བཟང་པོ་སྤྱོད་པ་ཡག་པོ་ཅིག་ལ་ཡ་འཛམ་གླིང་ནང་ལ་ཡ་ངོས་འཛིན་བྱེད་ཀྱི་འདུག་ཅེས་ནས་ཅིག་ང་ཚོ་བོད་པ་ཚོ་སྤོབས་པ་ཞུམ་ཞུམ་བྱེད་ཀྱི་ཡོད་རེད་དེ། ད་ཡང་བར་ལམ་ཅིག་ནས་ཡང་དེ་གའི་དེ་ལས་ཏོག་ཙམ་འཐུས་ཤོར་འགྲོ་གི་འདུག་ཟེར་ཡས་ཀྱི་བློ་འཚབ་ཅིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ད་ནང་བཞིན་ད་ཅིག་གི་སློབ་གྲྭའི་ཅིག་གི་སློབ་གཞི་དང་དེ་ཚོའི་ནང་ལོགས་ལ་ཡང་བཟང་སྤྱོད་ཀྱི་སློབ་ཚན་དང་དེ་ཡི་དེ་ཉུང་དྲགས་པའི་སྐྱོན་ཅིག་འདུག་ཅེས་དེ་འདྲའི་གི་བསམ་ཚུལ་ཡོང་བསྡད་སྐོར་བྱས་ཙང་ཅིག་བོད་མི་ཚོའི་ངོས་ནས་སྐྱབས་མགོན་རིན་པོ་ཆེ་གི་ད་སྐུའི་འཁྲུངས་སྐར་དགུང་ལོ་80་ཕེབས་པའི་འཁྲུངས་སྐར་སྲུང་བརྩི་ཞུས་པ་དང་བཀའ་དྲིན་རྗེས་དྲན་ཞུས་པ་དེ་གི་ལྷན་ཅིག་ཏུ་ཅིག་བཟང་སྤྱོད་ཀྱི་དགོངས་བཞེད་དེ་ཡར་རྒྱས་བཏང་ཡ་ལ་ཡ་ཅིག་ག་རེ་བྱེད་དགོས་ཀྱི་རེད། ད་ལྟ་བར་དུ་བྱས་པ་དེ་འདང་གི་མེད་པ་ཡིན་ན་དེ་ལས་འགྱུར་བ་ཞིག་ག་རེ་བཏང་དགོས་རེད། སྐྱབས་མགོན་རིན་པོ་ཆེ་དགུང་ལོ་80་ཕེབས་པའི་གྱ་སྟོན་གྱི་ཆེད་དུ་རྣམ་པ་མི་འདྲ་བ་མང་པོ་ཅིག་གི་ལས་འགུལ་ཚང་མ་ལོག་གི་ཧ་རུ་བ་རུ་དང་ཧུར་ཐག་བ་རུ་བྱས་ནས་སྤེལ་དང་སྤེལ་བཞིན་པ་དེ་ཞེ་དྲག་ཡག་པོ་རེད། རྗེས་སུ་ཡི་རང་ཞུ་འོས་པའི་གནས་ཅིག་རེད། ཚང་མས་རྒྱལ་བ་རིན་པོ་ཆེའི་བཀའ་དྲིན་བསམ་ཤེས་ཞུ་གི་ཡོད་རེད། ཞུ་དགོས་ཡ་ཅིག་རེད། བསམ་བློ་གཏོང་ཡ་ཡོད་མཁན་གྱི་མི་ཅིག་ཡིན་ན་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་འདིས་སྤྱིར་འཇིག་རྟེན་འགྲོ་བ་མི་རིགས་སྤྱི་ཡོངས་དང་ལྷག་པར་དུ་བོད་གངས་ཅན་གྱི་སྐྱེ་འགྲོ་ཚོ་ལ་ཡ་གི་ག་ཚད་ཀྱི་རླབས་ཆེན་གྱི་བཀའ་དྲིན་བསྐྱངས་ཡོད་པ་དེ་བསམ་བརྗོད་ལས་འདས་པ་ཞིག་རེད། དེ་ངེས་པར་དུ་ང་ཚོ་དྲན་ཤེས་ཞུ་དགོས་རེད་བསམ་འདུག་ཡིན་ནའི་ད་མཛད་སྒོ་གྲ་རྒྱས་པོ་དང་ཅིག་ཁྲ་ཁྲ་ཟིང་ཟིང་གི་ལས་འགུལ་དེ་ཚོ་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ཡག་པོ་ཞེ་དྲག་རེད་དེ། ཡིན་ན་དེ་ཙམ་གྱིས་འདང་པ་ཞིག་དང་དེ་གིས་ཆོག་པ་རེད་པས་ཟེར་ན་དེ་ཏན་ཏན་འདང་ཡག་དང་ཆོག་ཡག་མེད་པ་རེད་ཅེས་གསལ་པོ་ཞེ་དྲག་རེད་བསམ་གྱི་འདུག་གཞུང་ལུགས་ཀྱི་ནང་ལ་ཕན་པའི་ལན་དུ་མཆོད་པ་བྱ་བ་ནི་མགུ་བའི་ཚིག་བཞིན་ཉམས་སུ་བླངས་པ་ཡིན་ཟེར་ནས་གསུངས་ཡོད་པ་ནང་བཞིན། བཀའ་དྲིན་རྗེས་དྲན་བྱེད་སྟངས་དེ་ཡང་དག་པ་ཅིག་ག་འདྲས་སེ་བྱེད་དགོས་རེད་ཟེར་ན། བཀའ་དྲིན་རྗེས་དྲན་བྱེད་སྟངས་ཡང་དག་པ་དེ་ཨ་ནི་གང་བསླབ་བྱ་གནང་བ། གང་བཀའ་སློབ་གནང་བ། གང་བཀའ་གནང་བ་བཅས་དེ་ཇི་མ་ཇི་བཞིན་རང་གིས་ཉམས་སུ་ལེན་ནས་ཨ་ནི་རྒྱལ་བ་མཉེས་པ་བྱེད་ཐུབ་པ་ཡིན་ན། ད་དེ་བཀའ་དྲིན་རྗེས་སུ་དྲན་ཚུལ་ཡག་ཤོས་དང་མཆོད་པ་ཐམས་ཅད་ཀྱི་ནང་མཆོག་ཏུ་གྱུར་པ། དཔེར་ན་ང་ཚོ་བླ་མ་ལ་མཆོད་པ་ཕུལ་བའི་སྐབས་ལ་ཡང་ཨ་ནི་མཆོད་པ་ཐམས་ཅད་ནང་མཆོག་ཏུ་གྱུར་པ་དེ་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད་ཟེར་དེ་རེད་བ། ནོར་ཟང་ཟིང་གི་འབུལ་བ་བདག་ལ་མེད། ཕ་བླ་མའི་མཆོད་པ་སྒྲུབ་པས་འཇལ་གསུངས་པ་ནང་བཞིན། བླ་མས་གང་གསུངས་པ་དེ་རང་གི་ཉམས་ལེན་ལ་བཀལ་ཐུབ་པ་ཡིན་ན་ད་དེ་མཆོད་པ་ཡང་དག་པ་དང་བཀའ་དྲིན་རྗེས་དྲན་ཡང་དག་པ་དེ་ཆགས་ཀྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་ད་ལྟ་འགྲོ་བ་མི་རིགས་ཁྱོན་ཡོངས་ལ་ཡ་གོང་དུ་ཞུས་པ་ནང་བཞིན། འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན་དང་ཆོས་ལུགས་དང་མ་འདྲེས་པའི་བཟང་སྤྱོད་ཀྱི་སྐོར་ལ་གསལ་པོ་བྱས་ནས་ད་ངས་འདི་དམ་བཅའ་གསུམ་གྱི་ནང་ནས་གནད་འགག་ཆེ་ཤོས་གཉིས་ཡིན་ཟེར་ནས་ཡང་ཡང་བཀའ་གནང་གི་ཡོད་རེད། བཀའ་གནང་པ་ནང་བཞིན་ང་རང་ཚོ་གིས་དེ་དང་པོ་སོ་སོའི་རྒྱུད་ཐོག་ལ་བཀལ་ནས་རང་གི་བཟང་སྤྱོད་རང་གི་འགན་འཁྲི་དེ་ཚོ་ཚོར་སྣང་ཆེན་པོས་ག་འདྲས་སེ་ཡར་རྒྱས་བཏང་ཐུབ་ཀྱི་འདུག་དེ་ཡར་རྒྱས་ཕྱིན་པ་ཡིན་ན་ཨ་ནི་དེ་འགྲོ་བ་མི་རིགས་གཞན་དག་ལ་ཡང་ཕར་ཁྱབ་སྤེལ་བྱེད་ཡག་གི་ལས་དོན་བྱེད་ཐུབ་པ་ཡིན་ན། འདི་དངོས་གནས་ད་བརྟན་བཞུགས་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ། བཀའ་དྲིན་རྗེས་དྲན་གྱི་བཀའ་དྲིན་གསབ་ཡག་གི་ལས་འགུལ་ཐམས་ཅད་ནང་ནས་མཆོག་ཏུ་གྱུར་པ། ཨ་ནི་རྒྱལ་བ་རིན་པོ་ཆེའི་དགོངས་གཞི་བསྒྲུབས་ནས། རྒྱལ་བ་རིན་པོ་ཆེ་འགྲོ་བ་མི་རིགས་སྤྱི་ཡོངས་ལ་ཕན་པའི་རླབས་ཆེན་གྱི་མཛད་པ་དེ་ཡར་རྒྱས་བཏང་ཡག་གི་ནང་ལ་རང་ཉིད་ཀྱིས་ཆ་ཤས་བླང་ཐུབ་ཡག་གི་གནས་ཚུལ་ཅིག་ཡོང་གི་ཡོད་པ་ཡིན་ཙང་། ད་དེ་འདྲས་བྱེད་ཐུབ་པ་ཡིན་ན་ཞེ་དྲག་ཡག་པོ་རེད་བསམ་གྱི་ཡོད། ལགས་སོ། རིན་པོ་ཆེ་ད་རིང་དེ་ནིའུ་ཡོག་ལ་ཡ་ཆིབས་བསྒྱུར་གནང་བ་དང་སྟབས་བསྟུན་ནས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ཐུགས་བསྐྱེད་དམ་བཅའ་གསུམ་གྱི་ནང་ནས་ཨ་ནི་ཅིག་གི་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་གོང་འཕེལ་སྐོར་ལ་ཡ་འདུག་བྱས་འགྲེལ་བཤད་ངོ་སྤྲོད་གནང་བ་དེར་ཡ་བསྐྱར་དུ་ད་རིང་ཡང་བསྐྱར་ཐུགས་རྗེ་ཆེ་ཞུ་གི། རིན་པོ་ཆེ་བཀའ་དྲིན་ཆེ། ཐུགས་རྗེ་ཆེ། གོང་དུ་རྣམ་པ་ཚོས་གསན་གཟིགས་གནང་བའི་ཨ་ནི་བརྙན་པར་དེ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ནིའུ་ཡོག་གྲོང་ཁྱེར་ལ་ཡར་ཕེབས་པའི་སྐབས་སུ་ང་ཚོས་བཅར་འདྲི་ཞུས་པ་ཅིག་རེད། ཨ་ནི། ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་བསྟན་འཛིན་རྒྱ་མཚོ་མཆོག། དགུང་གྲངས་80ར་ཕེབས་པའི་སྐུའི་གྱ་སྟོན་མཛད་སྒོ། ཕྱི་ལོ་2015ལོའི་ཕྱི་ཟླ་6པའི་ཚེས་21གི་ཉིན་རྡ་རམ་ས་ལ་ནས། ཨ་རིའི་རླུང་འཕྲིན་ཁང་གིས་ཐད་གཏོང་བྱ་རྒྱུ། གོང་དུ་རྣམ་པ་ཚོས་གསན་པ་ནང་བཞིན་རེད། ཨ་ནི་ཕྱི་ཟླ་6པའི་ཚེས་21གི་ཉིན་མོ་དེ་ལ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ལ་ཡ་ཕེབས་པའི་སྐུའི་གྱ་སྟོན་གྱི་བརྟན་བཞུགས་ཀྱི་བཞུགས་སྒོ་ཆ་ཚང་བ་ཨ་ནི་བཞུགས་སྒར་རྡ་རམ་ས་ལ་ནས་ཐད་ཀར་རྒྱང་སྲིང་ཞུ་ཡས་ཀྱི་ང་ཚོའི་དམིགས་བསལ་སྐུ་ལས་ལས་རིམ་ཅིག་གོ་སྒྲིག་ཞུ་རྒྱུ་ཡིན། ཨ་ནི་གྱ་སྟོན་དམིགས་བསལ་སྐུ་ལས་ཀྱི་ལས་རིམ་དེ་བོད་ནང་ལ་ཡ་སྔ་དྲོའི་ཆུ་ཚོད་10པ་དང་ཨ་ནི་རྒྱ་གར་ནང་ལ་ཡ་སྔ་དྲོའི་ཆུ་ཚོད་7དང་ཕྱེད་ཀ་ནས་འགོ་བཙུགས་ནས་ཆུ་ཚོད་4འི་རིང་ལ་ཡ་རྒྱང་སྲིང་ཞུ་ཡས་རེད། ཨ་རིའི་ནང་ལ་ཡ་ཕྱི་ཚེས་21མཚན་གྱི་ཆུ་ཚོད་10པའི་ཐོག་ལ་ཡ་དྲ་རྒྱ་སོགས་ནམ་རྒྱུན་སྐུ་ལས་ལས་རིམ་གཟིགས་སའི་ཆ་རྐྱེན་ཚང་མའི་ནང་ལ་ཡ་རྣམ་པ་ཚོ་གཟིགས་ཐུབ་ཀྱི་རེད། རྣམ་པ་ཚོས་ས་གནས་སོ་སོའི་ནང་ལ་ཡ་ཨ་ནི་ཀེ་བལ་ལས་ཁུངས་སོགས་ལ་ཡ་འབྲེལ་བ་གནང་ནས་གཟིགས་བདེ་པོ་ཡོང་ཡས་ཀྱི་གྲ་སྒྲིག་ད་ལྟ་ནས་གནང་རོགས་གནང་ཞེས་ང་ཚོས་འབོད་སྐུལ་ཞུ་གི་ཡིན། ད་ག་ནང་བཞིན་ཕྱི་ཚེས་24གི་གོང་ལ་ཡ་ང་ཚོ་སྐུ་ལས་ཀྱི་དམིགས་བསལ་ལས་རིམ་འགའ་ཞིག་འདུག་བྱས་གོ་སྒྲིག་ཞུ་ཡས་ཀྱི་འབད་བརྩོན་ཞུ་བཞིན་པ་ཡིན་པས། ཨ་ནི་སྐབས་མཚམས་སོ་སོ་ལ་ཡ་རྣམ་པ་ཚོ་ལ་ཡ་ང་ཚོ་གསལ་བསྒྲགས་ཞུ་ཡས་ཡིན། ཨ་ནི་དེ་ནས་ད་ང་ཚོ་རེས་གཟའ་པ་སངས་ཀྱི་སྐུ་ལས་ལས་རིམ་ནང་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་བསྐྱེད་དམ་བཅའ་གསུམ་ནས་ཆོས་ལུགས་ནང་ཁུལ་མཐུན་ལམ་གོང་འཕེལ་སྐོར་ལ་ཡ་ཨ་ནི་བཅར་འདྲི་ཞུས་པའི་དམིགས་བསལ་ལས་རིམ་དེ་སྙན་སྒྲོན་ཞུ་ཡས་ཡིན། ཨ་ནི་ང་ཚོས་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་གྱི་ལས་རིམ་ཞུ་ཡས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་འབྲེལ་འདུག་ཟེར། ཨ་ནི་རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། རྣམ་པ་ཚོ་བཞུགས་གདན་འཇགས་དགོས། ཨ་ནི་གཟིམ་ཆུང་གནང་དགོས། ཐུགས་རྗེ་གནང་།